རྣམ་པ་ཚོ་སྐུ་ཁམས་བཟང་། ང་ངག་དབང་བསྟན་འཛིན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་ནང་ལ། འཇམ་དབྱངས་ཀྱི་དབང་ཕྱུག་ཚེ་རིང་དམ་པ་དེས་འབྲི་རྩོམ་གནང་བའི་སྤྱི་སྨན་ཞབས་ཞུ་དང་བློ་ཡིད་ཚིམ་པའི་མི་ཚེ་ཞེས་པའི་དཔེ་དེབ་ཀྱི་བརྗོད་བྱ་ཁག་ཅིག་ལ་བཅར་འདྲི་ཞུ་ཡ་ཡིན། དེ་རིང་གི་དཔེ་དེབ་ངོ་སྤྲོད་གནང་མཁན་བཙན་བྱོལ་བོད་གཞུང་གི་སྐུ་ཚབ་དོན་གཅོད་ཟུར་པ་རིན་ཆེན་ཐར་ལོ་ལགས་ཕེབས་ཡོད། སྐུ་ངོ་རིན་ཆེན་ཐར་ལོ་ལགས། དེ་རིང་དཔེ་ཀློག་གི་ལེ་ཚན་འདིའི་ཐོག་ལ་ཕེབས་པ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། སྐུ་ངོ་རིན་ཆེན་ཐར་ལོ་ལགས། ཁྱེད་རང་ལ་མཚོན་པ་ཡིན་ན། ད་ལྟའི་སྤྱི་སྨན་ཞབས་ཞུ་དང་བློ་ཡིད་ཚིམ་པའི་མི་ཚེ་ཞེས་པའི་དཔེ་དེབ་འདི་གི་ད་རྩོམ་པ་པོ་དབང་ཕྱུག་ཚེ་རིང་དམ་པ་དེ་ངོ་ཡག་པོ་མཁྱེན་མཁན་ཞིག་རེད། དེ་འདྲ་ཡིན་དུས་ད་ལྟའི་དེབ་འདི་གི་གླེང་བརྗོད་ནང་ལ་ཨ་ནི་གོང་ས་མཆོག་ནས་དབང་ཕྱུག་ཚེ་རིང་ཁོ་རང་ཨ་ནི་རྒྱལ་བ་སྐུ་ཕྲེང་13པའི་ཅིག་ཡང་སྲིད་རྩད་གཅོད་གནང་གར་ཕེབས་མཁན་གྱི་ད་ཁྱིམ་ཚང་གི་རྒྱུད་པ་ཞིག་རེད་ཞེས་འཁོད་གནང་འདུག་དེ་ཡིན་སྟངས་ག་འདྲ་ཟིག་ན། རྒྱལ་བ་སྐུ་ཕྲེང་13པའི་ཡང་སྲིད་རྩད་གཅོད་ཀྱི་ཆེད་དུ་ཨ་ནི་བོད་གཞུང་གི་ཨ་ནི་ཚོགས་ཆུང་བོད་རྒྱ་ཁྱབ་ཡོངས་ལ་ཕྱོགས་མཐའ་གང་སར་བཏང་བའི་ནང་ནས་ཨ་ནི་སྐུ་འབུམ་དང་ཟི་ལིང་ལ་ཕེབས་མཁན་ནང་ལ་ཨ་ནི་སྐབས་དེའི་ཨ་ནི་མཚན་ཞབས་ཀེའུ་ཚང་རིན་པོ་ཆེ་གཙོས་བྱས་པའི་ཨ་ནི་སྐབས་དེའི་ཨ་ནི་གཟིམ་དཔོན་མཁན་པོ་ནག་ཆུ་ཨ་ནི་མཁྱེན་རབ་བསྟན་སྐྱོང་བྱས། ཨ་ནི་ཁོང་གི་སྐུ་མཆེད་བློ་བཟང་ཚེ་དབང་ལགས་ཞུ་མཁན་ཅིག་བྱས། ཁོང་རྣམ་ཚོ་མི་གསུམ་གཞུང་འབྲེལ་གྱི་སྐུ་ཚབ་བྱས་བྱས་ཨ་ནི་ཟི་ལིང་ངོས་ལ་བཏང་གནང་བཞག་ཨ་ནི་སྐབས་དེ་དུས་ད་ལྟ་ནག་ཆུ་མཁན་པོ་ཞུ་མཁན་དེ་དབང་ཕྱུག་ཚེ་རིང་ལགས་དམ་པ་དེའི་གི་ཨ་ནི་ཁོང་ལ་ཨ་ཞང་བཞི་ཡོད་པའི་ནང་ནས་གཉིས་པ་དེ་རེད་བཞག་དེ་ནས་ཨ་ཞང་ལ་གསུམ་པ་ཨ་ནི་མཁན་ཆུང་བློ་བཟང་རྒྱལ་མཚན་ཞུ་མཁན་དེ་སྐབས་དེ་དུས་གཞུང་ཞབས་རེད་མི་འདུག་ཡིན་ནའི་ཁོ་རང་ཨ་ནི་ཟི་ལིང་ངོས་ལ་དེའི་གོང་ལ་ཐེངས་མ་གཉིས་ཕེབས་མྱོང་བཞག་ཡིན་པ་སོང་ཙང་ཨ་ནི་ཁོ་རང་ཨ་ནི་ཡང་སྲིད་རྩད་གཅོད་ཞུ་མཁན་གྱི་ཚོགས་ཆུང་ནང་ལ་ཨ་ནི་གཞུང་འབྲེལ་གྱི་མེད་པ་བྱས། ཕྱི་ལྟར་དུ་ཨ་ནི་ཚོང་པ་ཡིན་པའི་རྣམ་པ་བསྟན་བྱས་ཨ་ནི་ལྷན་རྒྱས་ལ་ཕེབས་བཞག་ཕེབས་བྱས་ཨ་ནི་ཡང་སྲིད་རྩད་གཅོད་གནང་གར་ཕེབས་དུས་སྐབས་དེ་དུས་ཨ་ནི་ཟི་ལིང་ཁུལ་གྱི་ཨ་ནི་སྲིད་དབང་གི་འགན་ལེན་མཁན་དེ་མ་ཧྥུ་ཧྥང་ཟེར་མཁན་ཅིག་བྱུང་འདུག་ཨ་ནི་ཁོ་རང་གིས་ཨ་ནི་འགོག་རྐྱེན་མང་པོ་བཟོས་བཞག་དེའི་སྐབས་དུ་བ་ཨ་ནི་སྐུ་ངལ་ག་ལ་གང་འཚམ་འཕྲད་པ་སོང་ཙང་ཨ་ནི་མཁན་ཆུང་བློ་བཟང་རྒྱལ་མཚན་འདི་ཨ་ནི་ག་རེ་ཞུ་དགོས་རེད། གཞུང་འབྲེལ་སྐུ་ཚབ་ཁོང་ལ་མེད་པའི་རྣམ་པ་བསྟན་པ་སོང་ཙང་ཨ་ནི་ཁོང་རང་ལྷ་ས་དང་ཨ་ནི་སྐུ་ཚབ་ཡང་སྲིད་རྩད་གཅོད་གནང་གར་ཕེབས་མཁན་སྐུ་ཚབ་ཚོའི་བར་དུ་ལ་ཡར་མར་ཨ་ནི་ལན་སྐྱེལ་ཡ་དང་ད་ག་ནང་བཞིན་ཕྱི་ལྟར་དུ་གནས་ཚུལ་ཚོགས་འདུ་བྱེད་ཡ་དང་དེ་འདྲའི་ཐོག་ལ་ཐུགས་ཕན་གསོས་པོ་ཞེ་པོ་བྱུང་ཤག་མཁན་ཆུང་བློ་བཟང་རྒྱལ་མཚན་ལགས་ཞུ་མཁན་དེ་དབང་ཕྱུག་ཚེ་རིང་ལགས་དམ་པ་འདིའི་གི་ནི་ཨ་ཞང་ལགས་བཞི་པ་དེ་ཡིན་པ་འདྲ། བཞི་པ་དེ་རེད་འདུག་ཨ་ནི་ཁོང་ད་སྐབས་དེ་དུས་ཨ་ནི་ཧ་ལས་པའི་ཨ་ནི་ཐུགས་ཕན་གསོས་པོ་བྱུང་བས་མ་ཚད་ཡང་སྲིད་ཨ་ནི་རིན་པོ་ཆེ་ཨ་ནི་ཡར་ལྷ་ལྡན་རྒྱལ་ཁབ་ལ་ཡར་གདན་འདྲེན་ཞུ་བའི་སྐབས་ནི་ད་ཐུགས་ཐག་རིང་པོ་ཞེ་དྲག་རེད་བ། ཟླ་བ་གཉིས་གསུམ་ཨ་ནི་རྟ་ལ་ཞོན་བྱས་ཕེབས་དགོས་ཀྱི་ཡོད་རེད། དེ་འདྲ་ཡོང་དུས་ལམ་འཕྲང་དོག་པོ་ཁ་ཤས་ཨ་ནི་ཉེན་ཁ་ཡོད་ས་དེ་འདྲ་ལ་ཨ་ནི་ཁོང་ཨ་ནི་སྐུ་གཟུགས་ཆེན་པོ་དང་ཨ་ནི་སྐུ་སྟོབས་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ། སོང་ཙང་ཨ་ནི་ཁོང་གིས་ཨ་ནི་མཚམས་མཚམས་ནས་ཡང་སྲིད་རིན་པོ་ཆེ་ཨ་ནི་སྐུ་རྒྱབ་ལ་ཡར་གདན་འདྲེན་ཞུས། མཚམས་མཚམས་ནས་ཨ་ནི་མཇིང་པའི་སྒང་ལ་ཨ་ནི་གདན་འདྲེན་ཞུས་བྱས་གང་ལྟར་ལྷ་ས་བར་དུ་ཨ་ནི་གདན་འདྲེན་ཞུས་བྱས་ད་ཧ་ལས་པའི་ཁོ་རང་བྱས་རྗེས་ཆེན་པོ་བྱུང་བ་སོང་ཙང་ཨ་ནི་ཡང་སྲིད་རྩད་གཅོད་གྲུབ་པའི་མཇུག་གུ་ཁོ་རང་གཞུང་ཞབས་ལ་ཡ་ཨ་ནི་གོ་གནས་གནང་བཞག་དངོས་སུ། ལགས་འོང་། ཐོག་མ་ཨ་ནི་མ་གི་ཅིག་ག་རེ་ཞུ་དགོས་རེད། ལྷོ་ཁ་ཁུལ་གྱི་ཨ་ནི་རྫོང་གཞིས་གཅིག་གི་ཨ་ནི་རྫོང་དཔོན་དང་ཨ་ནི་དེའི་མཇུག་གུ་ཨ་ནི་གཞིས་ཀ་རྩེ་སྤྱི་རྫོང་དང་ཨ་ནི་མཐའ་མ་འགྲོ་དེ་ཨ་ནི་བཀའ་བློན་སྦུག་ལ་ཨ་ནི་བོད་གཞུང་གི་ཚོང་དོན་སྐུ་ཚབ་བསྐོ་བཞག་གནང་བཞག་དེ་གནས་ཚུལ་དེ་འདྲ་རེད་ཤག་ལགས་སོ། ཨ་ནི་དེབ་འདིའི་ནང་ལ་ད་ལྟ་རྭ་སྒྲེང་རིན་པོ་ཆེ་ལ་ཇུས་ཉེས་བྱུང་བའི་རྗེས་ལ་ད་ཁོ་རང་འཛིན་བཟུང་བྱེད་གར་ཡོང་མཁན་གྱི་དམག་མི་དེ་གས་ཀྱིས་ཨ་ནི་ཁོ་རང་གི་སྐུ་ཆས་དེ་གས་རྐུ་བཅོམ་བྱས། དེ་རྗེས་ལ་ཨ་ནི་ལྷ་སའི་ནང་ཡོད་པའི་ཅིག་ཁྲོམ་ར་ཅིག་ལ་ཡང་ཟུར་ལ་འདུག་བྱས་ཅིག་བཙོངས་པ་རེད་ཟེར་ནས་འཁོད་གནང་འདུག་ཨ་ནི་རྭ་སྒྲེང་རིན་པོ་ཆེ་གི་སྐུ་ཆས་ག་རེ་ཅིག་ཁོང་ཚོས་རྐུ་བཅོམ་བྱས་ཡོད་ན། དེབ་དེ་ནང་ལ་སྤྱིར་བཏང་རྭ་སྒྲེང་རིན་པོ་ཆེ་ཨ་ནི་ག་རེ་ཞུ་དགོས་རེད། ད་ཇུས་ཉེས་བྱུང་བྱས་ཨ་ནི་རྭ་སྒྲེང་ནས་ཚུར་གདན་ཞུའི་སྐབས་དུ་ཨ་ནི་དབོན་སྲས་ལགས་དམ་པ་ཁོང་རང་ཨ་ནི་དགུང་ལོ་རྐྱང་རྐྱང་རེད་ཤག་དགུང་གྲངས་10ཡིན་པ་འདྲ། ཞེ་པོ་ཞེ་པོ་ཤེས་ཀྱི་མེད་གསུངས་ཤག་ཡིན་ནའི་ཨ་ནི་སྐབས་དེ་དུས་ཨ་ནི་ད་རྭ་སྒྲེང་རིན་པོ་ཆེ་ཨ་ནི་བཀྲོངས་སྟངས་སྐོར་ལ་སྐད་ཆ་མང་པོ་ཞིག་བྱུང་སོང་། ཨ་ནི་དམག་མི་ཚོས་ཨ་ནི་རྭ་སྒྲེང་དགོན་པ་ནས་ཚུར་ཨ་ནི་གདན་འདྲེན་ཞུ་བའི་སྐབས་ལ་དམག་མི་ཚོས་ཨ་ནི་དགོན་པ་ལ་ཨ་ནི་གཏོར་བཅོམ་བྱས་བྱས། ཨ་ནི་མཆོད་ཆས་དང་ཨ་ནི་འཛིན་ཆས་དེ་འདྲ་མང་པོ་ཨ་ནི་ཇག་པ་བརྒྱབ་ཤག་དེ་འདྲའི་སྐད་ཆ་མང་པོ་བྱུང་སོང་། ཨ་ནི་ལྷ་སར་གདན་འདྲེན་ཞུས་ཚར་ནས་ཨ་ནི་ཁོ་རང་ཨ་མ་ལགས་ཀྱིས་ཁྲིད་བྱས་ཨ་ནི་ཞི་བདེ་བསམ་གཏན་གླིང་ལ་ཨ་ནི་སྐུ་གདུང་མཇལ་ཁ་བཏང་སོང་། བཀྲོངས་ཚར་ནས་སྐུ་གདུང་མཇལ་ཁ་བཏང་སོང་། བཏང་དུས་ཙམ་པ་ཁོ་རང་ཨ་ནི་མཇལ་ཁ་བཅར་བ་ཡིན། ཨ་ནི་དེའི་མཇུག་གུ་ཨ་ནི་ལྷ་ས་ཨ་ནི་ཤ་གསར་གྱི་ཟུར། ཤ་གསར། ལྷ་ས་ཤ་གསར་ཟེར་ཤ་གསར་གྱི་ཟུར་ལ་ཨ་ནི་ནང་ཁྲོམ་ཅིག་གི་ནང་ལ་ཨ་ནི་རྭ་སྒྲེང་དགོན་པ་ནས་ཨ་ནི་གཏོར་བཅོམ་བྱས་པའི་ཨ་ནི་ཅ་དངོས་དེ་ག་དེ་ཨ་ནི་ནང་ཁྲོམ་ནང་ལ་བཏོན་བཞག་བྱས་དེ་འདྲའི་སྐད་ཆ་མང་པོ་བྱུང་སོང་། བྱས་བྱས་ག་རེ་ག་རེ་ཡིན་མེད་དེ་གསལ་པོ་ཞེ་དྲག་བཀོད་མི་འདུག་སྟེ། ཡིན་ནའི་འདི་སྒང་དེ་ཨ་ནི་འདི་གསུངས་འདུག་ག་རེ་ཟེར། རྭ་སྒྲེང་དགོན་པ་ནས་ཨ་ནི་མཆོད་ཆས་དང་ཨ་ནི་འཛིན་ཆས་ཟེར་བྱས་འདི་གསུངས་དུས་ཙམ་པ་ད་སྐབས་དེ་དུས་ཁྲོམ་སྟོན་པ་དེའི་ནང་ལ་ཨ་ནི་དངུལ་ཏིང་དང་ཨ་ནི་དངུལ་གོང་དང་མཎྜལ་དང་ད་ག་ནང་བཞིན་ད་དངུལ་ཆས་དང་ཨ་ནི་འཛིན་ཆས་ད་ཀ་ཡིག་དང་ཁྲ་རྒྱག་དང་ད་མང་ཆེ་གསེར་ཟངས་དང་དེ་འདྲ་ཡོང་གི་རེད་བ། རེད། བྱས་བྱས་དེ་འདྲས་ཡིན་པའི་རྣམ་པ་དེ་གསལ་པོ་སྟོན་ཤག་དེ་མ་གཏོགས་དེ་མ་ཡིན་པའི་ཡང་ཅིག་ག་རེ་ཁྲོམ་ར་སྟོན་པའི་ནང་ལ་འདི་འདྲ་འདི་ཟེར་བྱས་གསལ་པོ་གང་ཡང་བཀོད་མི་འདུག་ལགས་སོ། ཨ་ནི་ད་ལྟ་བོད་ཕྲུག་ཚོ་རྒྱ་གར་ལ་ཡོད་མྱོང་བ་དེ་གས་ད་རྒྱ་ནག་གཞུང་གིས་ཚུར་བོད་ལ་ཚུར་སྐད་བཏང་ཡོད་རེད། དེ་མ་ཟད་ད་ལྟ་བོད་ནང་ལ་ཨ་ནི་ལྷ་སའི་ནང་ལ་ཟས་སྦྱིན་སློབ་གྲྭ་ལ་བཙུགས། ད་ག་ནང་བཞིན་རྒྱ་ནག་ལ་ཡིན་ནའི་བོད་ཕྲུག་ཚོ་སློབ་སྦྱོང་བྱེད་གར་འདུག་ཅེས་བཏང་ཡག་གི་ད་དམིགས་ཡུལ་ངན་པ་ཞིག་བཅངས་ཡོད་རེད་ཟེར་ནས་འཁོད་འདུག་ཨ་ནི་རྒྱ་ནག་གཞུང་གིས་བོད་པའི་ཕྲུ་གུ་ཚོ་ད་རྒྱ་གར་ལ་མ་བཞག་ནས་བོད་ལ་ཚུར་སྐད་བཏང་དགོས་ཡག་གི་ཅིག་ཁོང་ཚོའི་དམིགས་ཡུལ་ངན་པ་ར་ཅིག་ག་རེ་བཅངས་ཡོད་ན། ད་50 53 54་ལ་ལྷ་ས་ལ་ཟས་སྦྱིན་སློབ་གྲྭ་ཟེར་ཡག་ཅིག་བཙུགས་འདུག་ཨ་རྒྱ་མིས། ཨ་ནི་ཕྱི་ལྟར་དུ་གསལ་བསྒྲགས་བྱེད་ཡག་ལ་ཨ་ནི་དེའི་ནང་ལ་བོད་ཡིག་བྱས་རྒྱ་ཡིག་བྱས་དབྱིན་ཇི་བྱས་ཨ་ནི་ཚན་རིག་དང་ཨང་རྩིས་ལ་སོགས་པ་བསླབ་ཡག་ཡིན་ཟེར་བྱས་དྲིལ་བསྒྲགས་ཤུགས་ཆེན་པོ་བྱས་ཤག་སྐབས་དེ་དུས་ཨ་ནི་རྒྱ་གར་ནང་ལ་ཨ་ནི་བཀའ་བློན་སྦུག་རྡོ་རྗེ་གླིང་འདི་བ་ཨ་ནི་སློབ་གྲྭ་ཕེབས་མཁན་ག་ལ་གང་འཚམ་ད་ཚོང་པ་ཆེ་ཁག་དང་ཨ་ནི་སྐུ་དྲག་གི་ཨ་བ་དེ་འདྲ་ག་ལ་གང་འཚམ་སློབ་སྦྱོང་གནང་གི་ཡོད་པ་ཡིན་འདྲ། ཨ་ནི་འདི་ག་དེ་ཨ་ནི་ཕ་གིར་བཞུགས་ཆོག་གི་མ་རེད། ཚུར་ཡོང་དགོས་རེད་ཟེར་བྱས་བཀའ་བཏང་བྱས། ཨ་ནི་ཁོ་རང་ཚོ་མང་པོ་ཅིག་ཚུར་ཕེབས་དགོས་ཡ་གནས་ཚུལ་བྱུང་ཤག་ད་སྐབས་དེ་དུས་ཨ་ནི་དེ་འདྲས་ཨ་ནི་བཀའ་བཏང་དགོས་ཡ་རྒྱུ་མཚན་དེ་སྐབས་གཙོ་བོ་དེ་ཨ་ནི་དེ་རེད་ཤག་ག་རེ་ཞུ་དགོས་རེད་ད། ཕྱོགས་གཅིག་ནས་ཨ་ནི་བོད་པ་ཚོས་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་གནས་ཚུལ་ཤེས་རྟོགས་མ་ཐུབ་པ་དང་། གཉིས་ནས་ཨ་ནི་དེང་དུས་ཀྱི་ཨ་ནི་ཤེས་ཡོན་གྱི་མིག་དཔེ་ལྟ་ས་དེ་ཨ་ནི་རྒྱ་གར་མ་ཡིན་པའི་ཨ་ནི་རྒྱ་ནག་ལ་ཨ་ནི་བྱེད་དགོས་ཡག་ཨ་ནི་དེ་གཙོ་བོ་འདྲ་པོ་དེ་ད་འདི་འདྲས་རྐྱེན་པས་ཨ་ནི་བོད་ནང་ལ་ཨ་ནི་རང་དབང་དམངས་གཙོ་དང་ཨ་ནི་ཅིག་ད་ཐོབ་ཐང་དང་དེ་འདྲས་ཀྱི་ཨ་ནི་ལྟ་གྲུབ་ཨ་ནི་དར་ཁྱབ་མ་ཡོང་ཡག་འདི་གཙོ་བོ་བཏོན་པ་ཅིག་ཡིན་པ་འདྲ། ཨ་ནི་སྐབས་དེ་དུས་མང་པོ་ཅིག་ཚུར་ཕྱིར་ལོག་བྱས། ཕྱིར་ལོག་བྱས་པ་དེ་གས་དེ་ད་ཕ་གིར་ཨ་ནི་སློབ་གྲྭ་ད་མཐུན་རྐྱེན་འདྲ་ཡ་མེད་པ་སོང་ཙང་ཨ་ནི་ག་ལེ་ག་ལེ་ཨ་ནི་ཕྱིར་འཐེན་བརྒྱབ་བྱས་ཡང་བསྐྱར་དུ་རྒྱ་གར་ལ་ཕར་ལོག་བྱས་ཕྱིན་པ་དེ་འདྲས་བྱུང་ཤག་དེ་ནས་ཨ་ནི་འདིའི་མཇུག་གུ་56་ལོ་ལ་བོད་རང་སྐྱོང་ལྗོངས་ཨ་ནི་གཏན་འབེབས་གསལ་བསྒྲགས་བྱས་ཚར་བའི་མཇུག་གུ་ཨ་ནི་ལག་འཁྱེར་ཕྱི་དོན་ལག་འཁྱེར་མེད་པར་ཕྱི་ལོགས་འགྲོ་མ་ཆོག་བཟོས་བྱས་ཨ་ནི་མཚམས་འཇོག་བྱུང་ཤག་དེ་འདྲའི་གནས་ཚུལ་ཅིག་བཀོད་ཤག་ལགས་སོ། རྒྱ་དཀར་ནག་གཉིས་ཀྱིས་ད་1962་ལོ་ལ་དམག་འཁྲུག་བརྒྱབ་པའི་རྗེས་སུ་ཨ་ནི་བོད་པ་བཙན་བྱོལ་བ་ཚོ་ལ་རྒྱ་གར་གཞུང་གིས་ད་ཁོང་ཚོ་ལ་དམག་སྦྱོང་སྤྲད་པ་རེད་ཟེར་ནས་འཁོད་གནང་འདུག་ཨ་ནི་སྐབས་དེ་དུས་དམག་སྦྱོང་ག་རེ་སྤྲད་གནང་ཡོད་ན། ད་ག་ནང་བཞིན་ཅིག་དམག་སྦྱོང་སྤྲད་སའི་གི་ས་ཆ་ག་པར་སྤྲད་པ་ཡིན་ན། ལགས་རེད། ད་62་ལོ་ལ་རྒྱ་དཀར་ནག་གཉིས་དམག་འཁྲུག་བྱུང་བ་རེད་བ། སྐབས་དེ་དུས་འདི་ད་ག་མཇུག་ད་ག་ཨ་ནི་སྐབས་དེ་ཨ་ནི་སྲིད་བློན་ཇ་ཝ་ཧར་ལ་ནེ་རུ་གིས་ཨ་ནི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལ་མཇལ་འཕྲད་གནང་བྱས་ཨ་ནི་བོད་པ་ཚོ་ད་དྲག་པོའི་སློབ་སྦྱོང་སྤྲད་ཀྱི་ཡིན་ཞེས་ཅེས་གསུངས་བྱས་ཨ་ནི་ད་འདི་ཨ་ནི་གྲ་སྒྲིག་བྱེད་ཟེར་ཅེས་བཀའ་གནང་། འདི་གཞིར་བཟུང་བྱས་བྱས་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ཐུགས་འགན་གཙོ་བོ་བཞེས་བྱས་ཨ་ནི་ལྡེ་ར་ལྡུན་གྱི་ནས་ཆུ་ཚོད་2་ཙིག་ས་ཅཀ་ར་ཐ་ཟེར་དེ་ཡ། ཨ་ནི་འདི་སྐབས་དེ་དུས་མཚན་དེ་ཡ་འདི་ཟེར་གྱི་འདུག་ག་སོ། Special Frontier Force། SFF ཞུ་གི་འདུག་ཨ། དེ་འདྲས་ཀྱི་ཨེ་ནི་དམག་སྒར་ཅིག་བཙུགས་བྱས། དམག་སྒར་དེའི་གི་ཨེ་ནི་གསང་བའི་ཨང་ཀི་དེ་22རེད་ཤག་བྱས་ཙང་བོད་པའི་སྤྱི་ཚོགས་ནང་ལ་ཨེ་ནི་དམག་སྒར་དེ་22ཟེར་བྱས་ཡོངས་གྲགས་22ཟེར་གྱི་ཡོད་རེད། ཨེ་ནི་དམག་སྒར་འདི་ཨེ་ནི་གསར་འཛུགས་གནང་བྱས། ཨེ་ནི་སྐབས་དེ་དུས་ད་གཙོ་བོ་འདྲ་བོ་དེ་ཨེ་ནི་བོད་པ་ཚོ་ཨེ་ནི་བོད་པ་མང་ཆེ་ད་ན་གཞོན་རྐྱང་རྐྱང་བྱུང་ཤག་ཨེ་ནི་ཁོ་རང་ཚོ་གི་དེ་ལ་ཨེ་ནི་མེ་མདའ་འདྲ་མི་འདྲ་ཨེ་ནི་བེད་སྤྱོད་བཏང་སྟངས་དང་། ཨེ་ནི་དེ་ག་དེ་བཤིག་སྒྲིག་བྱེད་སྟངས་དང་། ཨེ་མེ་སྒྱོགས་དང་། ད་ག་ནང་བཞིན་ཨེ་ནི་གནམ་མཆོང་རྒྱག་ཡ་དང་། ཨེ་ནི་དེ་མ་ཡིན་པའི་ཨེ་ནི་གསང་བའི་ཅིག་གསང་ཉུལ་བྱེད་ཡ་དང་རེད་བ། ཨེ་ནི་ད་དུང་དེའི་སྒང་ལ་ཨེ་ནི་ཕར་ཏར་བཏང་ཡ་གི་དེ་སྦྱོང་བརྡར་དེ་ཤུགས་ཆེན་པོ་གནང་ཤག་དེ་ནང་ཨེ་ནི་དེ་དང་ཆབས་ཅིག་ཡང་ད་གའི་ཞུ་ད་ག་ཡང་ITBP ཟེར་བྱས་ཕྱི་ལྟར་དུ་Indo-Tibet Border Police ཟེར་བྱས་ཟེར་གི་འདུག་ཨ། དེ་ཡིན་ཟེར་བྱས་ཡང་སྦྱོང་བརྡར་སྤྲད་ཤག་དེ་སྦྱོང་བརྡར་དེ་རྒྱ་གར་མང་ཆེ་རྒྱ་གར་དབུས་ནང་ལ་བཏང་ཤག་བཏང་བྱས་ད་དོན་ངོ་མ་དེ་ITBF རེད་ཤག Indo-Tibet Border Force། དེ་Force ཟེར་མ་གསུངས་པ་བྱས། Indo-Tibet Border Police ཟེར་ཡ་དེ་ཅིག་གསང་བའི་ཆེད་དུ་དེ་Force ཟེར་ཡ་དེ་སྦས་བྱས་དེ་བཟོས་ཡིན་པ་འདྲ། འདིའི་སྐབས་དེ་དུས་ད་སྦྱོང་བརྡར་བཏང་སྟངས་དེ་གཅིག་པ་གཅིག་རྐྱང་བཏང་ཤག་ཡང་གནམ་མཆོང་རྒྱབ་སྟངས་དང་དེ་བ་ཅིག་ཁ་ཤོར་རེད། མེ་མདའ་འཕྲུལ་ཆས་འདྲ་མི་འདྲ་གོ་མཚོན་ཨེ་ནི་བེད་སྤྱོད་བཏང་སྟངས་དང་བཤིག་སྒྲིག་བྱེད་སྟངས་དང་ལག་འབམ་གཞུ་སྟངས་དང་རེད་བ། གང་དེ་འདྲ་བཏང་ཤག་ད་དེ་ཁོང་ཚོ་དེ་ག་ལ་དམིགས་བསལ་གྱི་ཡང་ལོ་གཞོན་པ་དབྱིན་ཇི་དང་བོད་ཡིག་གནས་ཚད་ག་ལ་གང་འཚམ་ཡོད་པ་མང་པོ་ཅིག་ལྡི་ལི་ལ་ཡང་གསང་བའི་ཅིག་དུ་བ་ཏར་འཕྲིན་བཏང་ཡ་དང་ཏར་འཕྲིན་ཕར་བཏང་སྟངས་དང་ཚུར་ཨེ་ནི་ཕབ་ལེན་བྱེད་སྟངས་དེ་འདྲའི་ཐོག་ལ་ཨེ་ནི་སློབ་སྦྱོང་ཤུགས་ཆེན་པོ་གནང་ཤག་དེ་ག་དེ་མང་ཆེ་དེ་ཨེ་ནི་ལམ་སང་ད་ག་ཨེ་ནི་ད་ཅིག་རྒྱ་གར་དང་ཨེ་ནི་བོད་ཀྱི་བར་དུ་དེ་ས་མཚམས་དེ་དཔེ་ཞེ་དྲག་ཐག་ཁ་ཤོར་རྒྱ་ཆེན་པོ་རེད་བ། བོད་ཀྱི་ཨེ་ནི་ཨ་རུ་ན་ཨ་ཅལ་པར་དེ་ཤི་ནས་ཨེ་ནི་སྒང་ཏོག་དང་ཀ་ལོན་སྦུག་དར་ཇི་ལིང་ཀ་ལོན་སྦུག་དེ་ནི་ད་ག་ནང་བཞིན་སིམ་ལའི་ཕུ་དང་ཨེ་ནི་དེ་ནས་ཡར་ལ་དྭགས་དང་བྱས་བྱས་ཨེ་ནི་དེ་ག་དེ་ལ་ཨེ་ནི་ཕར་ཁ་ཤོར་རེད། ལམ་སང་བཏང་ཤག་ས་མཚམས་ཁག་ལ་བྱས་བྱས་དེ་ག་དེ་གཞུག་གུ་ཨེ་ནི་ད་ལྟ་22དམག་སྒར་དང་ཕར་ཟླ་སྒྲིལ་བཏང་ཤག་ནོ་དེ་འདྲ་ཅིག་བཀོད་ཤག་ལགས་སོ། ཨ་ནི་སྐབས་དེ་དུས་ཀྱི་ད་ལྟའི་བོད་པ་ཚོ་ལ་སྦྱོང་བརྡར་སྤྲད་དགོས་ཡ་གི་དམིགས་ཡུལ་དང་པོ་ར་དེ་བྱས་ན་ད་ཅིག་ནང་ལོགས་ལ་གསང་བའི་གི་སྦྱོང་བརྡར་སྤྲད་ཡ་ཙམ་མ་ཡིན་པ་ཡང་ཅིག་དང་པོ་ནས་ཅིག་ས་མཚམས་རང་བཏང་ཡ་གི་ཁོང་ཚོ་གི་ཅིག་འཆར་གཞི་འདི་ག་ཡིན་ན་ག་འདྲ་ཡིན་ན། དེ་ད་ག་རེད་ཤག་ལ། ད་གང་ལྟར་སྐབས་དེ་དུས་རྒྱ་གར་དམག་མི་ཚོ་ས་མཚམས་ད་མང་ཆེ་ད་ས་མཐོ་པོ་སོང་ཙང་བསྡད་ཡག་ཐོག་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཨེ་ནི་བོད་རིགས་ཚོ་ཨེ་ནི་ས་མཐོ་པོའི་སྒང་ལ་འཚར་ལོངས་བྱས་པའི་མི་རྐྱང་རྐྱང་ཡིན་པའི་ཆ་ནས་གཅིག་བྱས། གཉིས་ནས་ཨེ་ནི་སྐབས་དེ་དུས་ཨེ་ནི་དམག་མི་དེ་ག་དེ་བསྡུ་སྐོང་བྱེད་དུས་ཙམ་པ་ད་དམིགས་ཡུལ་འདྲ་བོ་དེ་ཨེ་ནི་དམིགས་ཡུལ་དེ་ཨེ་ནི་བོད་རང་དབང་བསྐྱར་ལེན་རང་དབང་འཐབ་རྩོད་ཀྱི་ཆེད་དུ་བསྟན་སྲིད་ཀྱི་དོན་དག་ལ་ཨེ་ནི་དམིགས་པ་ཅིག་འདི་འདྲ་ཡིན་པ་སོང་ཙང་ཨེ་ནི་དམག་མི་ལ་ཚུར་ཨེ་ནི་བསྡུ་རུབ་བྱེད་དུས་ཨེ་ནི་ཐུགས་ལས་སླ་པོ་ཞེ་པོ་ཅིག་ཚང་མའི་བསམ་བློའི་ནང་ལ་མཐའ་མའི་དམིགས་ཡུལ་འདི་གང་ལྟར་བོད་ལ་ཕར་ཨེ་ནི་རྒྱ་གུང་ཁྲན་ལ་ཨེ་འཛིང་དགོས་བསམ་བྱས་འཛུལ་བཞག་པ་རྐྱང་རྐྱང་བྱུང་ཤག་ལགས་སོ། རྩོམ་པ་པོ་དབང་ཕྱུག་ཚེ་རིང་ལགས་ཁོ་རང་རང་དབང་གསར་ཤོག་དང་འབྲེལ་བ་འདུག་ཨ་ནི་རང་དབང་གསར་ཤོག་དེ་སྐབས་དེ་དུས་ཙམ་པ་བཙན་བྱོལ་བོད་པ་ཚོའི་གི་ད་གསར་ཤོག་དང་ཤོས་པར་སྐྲུན་ཞུ་རྒྱུ་དང་ཤོས་དེ་ཡིན་ན་ག་འདྲ་ཡིན་ན། ལགས་རེད། ད་ང་ཚོ་བོད་མ་ཤོར་གོང་ནས་བོད་ཡིག་ཚགས་པར་གཅིག་ད་བྱུང་ཤག་དེ་གསར་འགྱུར་མེ་ལོང་ཞུ་མཁན་ཅིག་དེ་ཨ་ནི་ཁུ་ནུ་བ་ཨ་ནི་མཐར་ཕྱིན་བ་བོ་ཞུ་མཁན་དེ་གིས་བཏོན་འདུག་ད་ང་ཚོ་བོད་མི་ཚོ་ཨ་ནི་བཙན་བྱོལ་ནང་ལ་འབྱོར་ཚར་བའི་མཇུག་གུ་ཨ་ནི་གསར་ཤོག་དང་པོ་དེ་རང་དབང་གསར་ཁང་ད་ག་རང་རེད་ཤག་འདིའི་ཡོང་སྟངས་དེ་ཨ་ནི་59འི་ལོ་ལ་ད་བོད་པ་མང་པོ་ཅིག་ད་སྐྱབས་མགོན་རིན་པོ་ཆེ་ཨ་ནི་རྒྱ་གར་ལ་ཚུར་ཆིབས་བསྒྱུར་གནང་། འདིའི་མཇུག་གུ་ཨ་ནི་བོད་མི་ཨ་ནི་ག་ཤོར་ར་ད་སྟོང་ཕྲག་མང་པོ་ཨ་ནི་སྐྱབས་བཅོལ་ནང་ལ་ཡོང་དུས་ཨ་ནི་སྐབས་དེ་དུས་ད་བོད་མི་ཚོ་ཨ་ནི་ལུང་པའི་ཨ་ནི་རྦད་དེ་ག་ས་རྒྱུས་ད་རྒྱུས་དང་ད་ག་ནང་བཞིན་སྐད་ཡིག་གིས་ཕོངས་པ་སོང་ཙང་ཨ་ནི་སྐབས་དེ་དུས་ཀ་བློན་སྦུག་རྡོ་རྗེ་གླིང་ཁུལ་དུ་བ་ཡོད་བསྡད་པའི་བོད་མི་ལྷག་པར་དུ་སློབ་གྲྭ་ཕྲུ་གུ་ཚོ་ཨ་ནི་དང་བླངས་བྱས་བྱས་ཨ་ནི་སྐད་སྒྱུར་མང་པོ་ཕྱིན་ཤག་ཨ་ནི་དེ་དུས་ཨ་ནི་ཉི་མ་གཅིག་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ཨ་ནི་དབོན་བསོད་ནམས་དམ་པ་དེ་ཨ་ནི་ཚུར་བཀའ་འགུག་གནང་བྱས། ད་ཁྱེད་རང་སློབ་སྦྱོང་བྱས་ནས་བསྡད་ཡག་གི་དུས་ཚོད་ཡོད་མ་རེད་ད། ད་ལས་ཀ་བྱེད་དགོས་རེད་ད་ཟེར་ཅིག་བཀའ་གནང་ཤག་ཨ་ནི་ཞུ་གི་ཡིན། ང་སློབ་སྦྱོང་མཚམས་འཇོག་བྱེད་ཀྱི་ཡིན། བཅར་གྱི་ཡིན། ཨ་ནི་ག་རེ་ཞུ་དགོས་རེད་ཞུ་དུས་ཙམ་པ་ད་བོད་ནས་ཚུར་མང་པོ་ཡོང་བྱས་དཀའ་ངལ་ཞེ་དྲག་འཕྲད་ཀྱི་འདུག་ཁོང་ཚོ་ཁ་སྐད་ཤེས་ཀྱི་མི་འདུག་ཡོད་མ་རེད། དེ་འདྲས་སོང་ཙང་ཨ་ནི་ང་ཚོ་བོད་ཡིག་གི་ཨ་ནི་ཚགས་པར་ཅིག་འདོན་ཡ་ཡིན། འཛམ་བུ་གླིང་སྤྱིའི་གནས་ཚུལ་ཡོད་བསྡད་མཁན། དེ་འདྲས་ཡོང་དུས་འདི་གཏན་འཁེལ་ཚར་བ་ཡིན། འདི་ནང་ལ་ཕྱག་ལས་གནང་མཁན་ཨ་ནི་རྩེ་དྲུང་རྒྱལ་མཚན་ཆོས་ལྡན་ལགས་དང་། རྩེ་དྲུང་གྲགས་པ་བསྟན་དར་ལགས། གྲགས་བསྟན་ལགས་བཅས། དེ་ནས་རྩེ་དྲུང་ཡེ་ཤེས་མཐར་ཕྱིན་ལགས། ཁོ་རང་གསུམ་འདི་ནང་ལ་ཕྱག་ལས་གནང་ཡ་ཡིན། ཁོ་ཚོ་གསུམ་གྱིས་ཨ་ནི་བོད་ཡིག་མ་གཏོགས་ཨིན་ཇི་མཁྱེན་གྱི་མ་རེད། སོང་ཙང་ཁྱོད་རས་ཨ་ནི་ཨིན་ཇིའི་ཚགས་པར་ནང་ལ་གནས་ཚུལ་གང་ཡོད་པ་འདི་ག་འདི་ཨ་ནི་ཁོ་ཚོ་གསུམ་ལ་ཨ་ནི་ཕར་ངོ་སྤྲོད་ཞུས་བྱས། ཨ་ནི་ཁོ་ཚོས་བོད་ཡིག་ནང་ལ་ཕབ་བསྒྱུར་གནང་གི་རེད། འདིའི་ལས་འགན་དེ་ཁྱོད་རས་འཁྱེར་དགོས་རེད་ཟེར་བཀའ་གནང་བཞག་གནང་དུས་སྐབས་དེ་དུས་དབང་ཚེ་ལགས་ཨ་ནི་དེ་འདྲའི་ཡིག་སྒྱུར་དང་དེ་འདྲའི་གི་ཉམས་མྱོང་གང་ག་མེད། ཡིན་ནའི་ད་གནས་ཚུལ་ཛ་དྲག་པོ་དང་ཨ་ནི་ཁོང་བཀའ་གནང་ཙང་ད་ག་རང་ཞབས་ཞུ་ཡ་བྱས་པ་ཡིན། སྐབས་དེ་དུས་ནི་ཁ་ཆེ་ཨ་ནི་ཝ་ཧིད་ཞུ་ཡ་ཅིག་ཕྱག་རོགས་ལ་བསྐོ་བཞག་གནང་བཞག་ཁ་ཆེ་ཝ་ཧིད་ཞུ་ཡ་དེ་ཨིན་ཇི་ཡག་པོ་ཞེ་དྲག་འདུག་ཡིན་ནའི་བོད་ཡིག་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་ཁོ་གཉིས་ཡ་ཧ་རི་བུ་རུ་བྱས་བྱས་ཨ་ནི་དེ་ཕར་བསྒྱུར་བྱས་ཁོ་རང་གསུམ་ལ་ཕར་ཞུས། ཨ་ནི་ཁོ་རང་གསུམ་གྱིས་བོད་ཡིག་ནང་ལ་ཁོ་ཕབ་བསྒྱུར་བྱས་འདུག་བྱས་ཚགས་པར་བཏོན་པ་རེད། ད་ཡིན་ནའི་ཨ་ནི་གང་ས་ཅི་ཐད་ནས་དཀའ་ངལ་ཡོད་ཙང་ཨ་ནི་སྐབས་དེ་དུས་ཨིན་ཇི་རྒན་ལགས་ཨ་མེ་རི་ཀན་རྒན་ལགས་ཅིག་ཡོད། དགེ་རྒན་ཅིག་ཁོང་ཨ་ནི་བོད་ཞེན་ཆེན་པོ་དང་ཐུགས་གཤིས་བཟང་པོ་ཞེ་པོ་ཅིག་འདུག་ཁོང་སྐུ་མདུན་ཆ་ཅན་དགོང་དག་ཕྱིན་བྱས་ཨ་ནི་ཚགས་པར་དེ་ག་དེ་ཨ་ནི་སློབ་སྦྱོང་བྱས་པ་ཡིན། ཚགས་པར་སློབ་སྦྱོང་བྱས། ཁོང་གིས་ཨ་ནི་མཚམས་རེ་དགོང་དག་ཆུ་ཚོད་11་12་བར་དུ་ཨ་ནི་ཚགས་པར་ནང་གི་ནང་དོན་ཚོ་མར་འགྲེལ་བཤད་བརྒྱབ་བྱས་ཨ་ནི་གསར་ཤོག་དེ་ཡང་ག་རེ་ག་རེ་བཀོད་དགོས་ཀྱི་ཡོད་མེད་དེ་ག་དེ་ཁོང་ཚོ་ལ་ཕར་དེ་འགྲེལ་བཤད་སྐྱོན་བྱས་འདུག་སེ་བྱུང་སོང་། ཨ་ནི་དང་པོ་ནི་སྣུམ་བག་གི་ཐོག་ནས་སའི་ཀོ་ལོ་སི་ཊའིལ་བྱས་བྱས་ཨ་ནི་བཏོན་པ་རེད། ཟླ་བ་རེར་ཐེངས་མ་རེར་བཏོན་པ་རེད། དེ་ནས་མཇུག་གུ་ཨ་ནི་བདུན་ཕྲག་གཉིས་གཉིས་ཐེངས་མ་རེར་བཏོན་པ་རེད། ཨ་ནི་མཐའ་མ་འདྲ་བོ་དེ་ཨ་ནི་དེ་ཡང་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ཀྱིས་ཨ་ནི་དགའ་བོ་བྱས་ཙང་ཨ་ནི་བདུན་ཕྲག་རེ་ནས་ཐེངས་མ་རེར་བཏོན་ཡག་གི་དེ་བྱུང་བ་རེད། བྱས་དེ་གནས་ཚུལ་དེ་རེད་ཤག་ད་ལྟ་བོད་གཞུང་གི་གསེར་མང་པོ་ཅིག་འབྲས་ལྗོངས་ལ་བཅོལ་ཡོད་པ་དེ་གས་ད་ཕྱིས་སུ་ཕ་གིའི་ལེན་གར་འགྲོ་མཁན་དེ་ནང་ལ་ད་དབང་ཕྱུག་ཚེ་རིང་ལགས་ཁོ་རང་ཡོད་རེད་ཟེར་ནས་འཁོད་ཤག་ཨ་ནི་སྐབས་དེ་དུས་གསེར་དེ་ཚོ་ག་འདྲས་སེ་ལེན་གནང་བ་ཡིན་ན། ད་ནང་བཞིན་བེད་སྤྱོད་ག་པར་བཏང་གནང་བ་ཡིན་ན་བྱས་ལ། ད་གསེར་དེ་འདི་རེད་ཤག་རྩ་བའི་ཅིག་རྒྱལ་བ་རིན་པོ་ཆེ་51་ལོ་ལ་གྲོ་མོ་ཆིབས་བསྒྱུར་སྐབས་ལ། སྐབས་དེ་དུས་ཨ་ནི་སྤྱི་ཁྱབ་མཁན་པོ་འདི་དབོན་སྲས་ལ་གཤེགས་མཁན་འདི་གི་ཨ་ཞང་ལགས་དང་ནག་ཆུ་མཁན་པོ་ཞུ་མཁན་དེ་རེད་ཤག་ཨ་ནི་ཁོང་གིས་ཨ་ནི་ད་ག་སོ་གོམ་ཚོད་ཀྱི་ནང་ནས་ད་མ་འོངས་པ་ཨ་ནི་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ལ་དུས་ཡུན་རྒྱུན་རིང་པོ་བཞུགས་དགོས་ཡ་གནས་ཚུལ་ཆགས་པ་ཡིན་ན་ཨ་ནི་ཐུགས་ཕན་གསོས་ཀྱི་རེད་ཟེར་བྱས་ཨ་ནི་གྲོ་མོར་ཚུར་བསྣམས་ཕེབས་འདུག་ཨ། དེ་ནས་59་གཞུག་གུ་རྒྱལ་བ་རིན་པོ་ཆེ་ད་བོད་ལ་ཕར་ལྷ་སར་ཕར་ཕྱིར་ལོག་ཆིབས་བསྒྱུར་གནང་དུས་ཨ་ནི་གསེར་དེ་ག་དེ་ཕར་མ་བསྣམས་པ་བྱས་ཨ་ནི་འབྲས་ལྗོངས་རྒྱལ་པོ་ལ་ཨ་ནི་གང་ཞུ་བཅོལ་བ་ཞུས་དང་རྒྱལ་ཁང་ལ། ཨ་ནི་དེ་དུས་དེའི་གི་ཨ་ནི་གསེར་དེ་ག་དེ་ལྟ་རྟོག་ཞུ་མཁན་དེ་དང་ཨ་ནི་སྐབས་དེ་དུས་དམག་མི་བརྒྱད་ཅིག་ཨ་ནི་ཀྲུང་ཅ་བཞག་ཡོད་ས་རེད། དེ་ག་དེ་ཕོགས་དང་དེ་ག་དེ་ཨ་ནི་ཀ་ལོན་སྦུག་ལ་ཡོད་པའི་བོད་གཞུང་ཚོང་དོན་སྐུ་ཚབ་ནས་ལས་ཁུངས་ནས་གནང་དགོས་འདུག་ཨ། སྐབས་དེ་དུས་ཚོང་དོན་སྐུ་ཚབ་དེ་དབོན་སྲས་ལགས་ཀྱི་ཨ་ཞང་ལགས་མཁན་ཆུང་བློ་བཟང་རྒྱལ་མཚན་ལགས་རེད་ཤག་བྱས་ཙང་ཨ་ནི་ད་60འི་ནང་རེད་ཤག་གང་ལྟར་རྒྱལ་བ་རིན་པོ་ཆེ་མ་སུ་རི་ནས་ཚུར་དྷ་རམ་ས་ལ་ཆིབས་བསྒྱུར་གནང་གྲུབ་བྱས་ཉི་མ་གཅིག་ཨ་ནི་སྐུ་ངོ་དགའ་བྲང་བྱས། སྐུ་ངོ་གསང་བ་ཆེན་པོ་རྒྱ་ལོ་དོན་གྲུབ་བྱས། སྐུ་ངོ་ཞྭ་སྒབ་པ་བྱས། དེ་ནས་ཁོང་ཚོ་ཞབས་ཕྱི་ཁ་ཤས་བྱས་བྱས་ཨ་ནི་ཚ་རོང་སྲས་བྱས། རིམ་བཞིན་ཨ་ནི་ཁོ་རང་ཚོ་དེ་ག་དེ་ཨ་ནི་སྐུ་ངོ་མཁན་ཆུང་བློ་བཟང་རྒྱལ་མཚན་གྱི་གཟིམ་ཤག་ལ་ཕེབས་བྱས། ཨ་ནི་ད་ང་ཚོ་མི་ཐོས་པ་དགོས་ཀྱི་འདུག་ཟེར་ཕེབས་པ་དང་དེ་གསུང་གི་འདུག་ཨ་ནི་དབོན་སྲས་ལགས་གཟིགས་བྱས་ཨ་ནི་གཅིག་ཁྱོད་རང་ཤོག་ཟེར་བྱས། འདི་གང་འཚམ་ཅིག་ནས་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ད་འགྲོ་རན་སོང་འགྲོ་རན་སོང་འགྲོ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 ་ཟེར་བྱས། ཨ་ནི་ལམ་སང་ད་ཨ་ནི་ཆིབས་གྲོགས་ནང་ལ་ཨ་ནི་མར་ཁྲིད་སོང་། ཁྲིད་བྱས་ཨ་ནི་ཆུ་ཚོད་3་ཙམ་བཞུགས། ཨ་ནི་འབྲས་ག་པར་འགྲོ་གི་ཡོད་མེད་ཤེས་ཁོ་རང་མ་བྱུང་། ག་རེ་ཡིན་མེད་ཤེས་མ་བྱུང་། ཨ་ནི་འབྲས་ལྗོངས་རྒྱལ་པོའི་ཨ་ནི་ཕོ་བྲང་སྒོ་འགྲམ་ལ་ཨ་ནི་འབྲས་ལྗོངས་རྒྱལ་པོ་དང་ཨ་ནི་སྐུ་སྲུང་དེ་འདྲ་མང་པོ་ཨ་ནི་གསར་ཞུ་འཁྱེར་བྱས་ཨ་ནི་ཕེབས་སྒུག་ནང་བཞུགས་ཤག་ཨ་ནི་དེ་ནས་ཨ་ནི་སྐུ་ངོ་ཚོ་ལ་ཨ་ནི་གསོལ་ཇ་ བཞེས་ཏོག་ཕུལ། ཨེ་ནི་འདི་མཇུག་གུ་ཨེ་ནི་ཕེབས་ལམ་གྱི་འོག་དེ་ཨེ་ནི་གོམ་མཛོད་ཡོད་ས་དེ་ཨེ་ནི་ལམ་ཁ་འོག་དེ་ནས་ཨེ་ནི་འུག་སྟག་རིན་པོ་ཆེ་ལ་ཡ་གདན་འདྲེན་ཞུས་སོང་། ཞུས་བྱས་ཨེ་ནི་ནག་ཁུང་ཞུ་གི་འདུག་ཨེ་ནི་དེ་ནས་ཨེ་ནི་གང་འཚམ་ཅིག་ནས་ཁང་ཆུང་མང་པོ་ཞིག་འདུག་ད་འདི་ག་འདི་རེད་ཟེར་ཞུས་བྱས་ཨེ་ནི་འདི་ག་འདི་གང་ག་ལ་ཨེ་ནི་སྒོ་ལྕགས་རས་ཀྱིས་བཏུམས་བྱས་ཨེ་ནི་རས་སྒང་ཐེལ་ཙེ་བརྒྱབ་བཞག་ཨེ་ནི་ཐེལ་ཙེ་འདི་ག་འདི་གང་ག་བདེ་སྤྱོད་རྒྱལ་པོས་ད་འདི་ཨེ་ནི་ཞིབ་འཇུག་གནང་རོགས་གནང་ཟེར་ཞུས་སོང་། ཨེ་ནི་སྐུ་ངོ་དགའ་བྲང་གིས་ཨེ་ནི་དེ་ཚོ་ཁོ་རང་ཚོ་ཚང་མས་ཨེ་ནི་ཐེལ་ཙེ་འདི་ག་འདི་གཟིགས་བྱས་ཨེ་ནི་སྐྱོན་མི་འདུག་ཟེར་ཞུས་སོང་། ཨ་ནི་དེ་འདི་གྲུབ་པ་དང་ཨ་ནི་སྐུ་ངོ་མཁན་ཆུང་གིས་ཨ་ནི་ལྡེ་མིག་དེ་གང་ག་ཨ་ནི་སྐུ་ངོ་མཁན་ཆུང་ཕྱག་ལ་ཉར་བཞུགས་ཤག་ཨ་ནི་དེ་ག་དེ་ཨ་ནི་སྐུ་ངོ་དགའ་བྲང་ཕུལ་སོང་། ཨ་ནི་སྐུ་ངོ་དགའ་བྲང་གིས་དེ་ཚོ་རེ་རེ་བྱས་བྱས་མར་སྒོ་ལྕགས་ཕྱེ་བྱས་ཡར་ནང་ལོགས་འགྲོ་དུས་དཔེ་དོམ་ཐག་གིས་དཔེ་དཀྲིས་བཞག་ཤག་ཨ་ནི་ཐལ་ལ་ཞེ་པོ་ཅིག་འདུག་ཨ་ནི་སྒམ་མང་པོ་ཞིག་བརྩིགས་བཞག་ཤག་ཨ་ནི་སྒམ་དེ་ག་དེ་དཔེ་ཡག་པོ་ཞེ་དྲག་འདུག་ཨ་ནི་མང་ཆེ་དེ་ཨ་ནི་ཡར་བཀྱག་དུས་ལྗིད་ཁོག་ཚ་པོ་ཞེ་པོ་ཅིག་འདུག་ད་དེ་ག་དེ་དབོར་དགོས་རེད་ཟེར་བཀའ་གནང་གི་འདུག་ཕྱི་ལོགས་དེ་ཨ་ནི་དམག་མི་དང་ཨ་ནི་མོ་ཊ་སྒུག་བསྡད་ཤག་ཨ་ནི་མོ་ཊའི་ནང་ལ་ཡར་དབོར་བ་ཡིན། ཨ་ནི་སྒམ་ཁ་ཤས་ཅིག་ནི་ཆག་འགྲོ་གི་འདུག་ཆག་བྱས་ཨ་ནི་འདི་ནང་ནས་ཨ་ནི་གསེར་རྟ་རྨིག་མ་ཟེར་ཡ་དེ་དང་ཨ་ནི་གསེར་ཊམ་དང་གསེར་ལེབ་ཅུག་དེ་འདྲ་མང་པོ་ཐོན་ཡོང་གི་འདུག་ཨ་ནི་དེ་ག་དེ་ཁོ་རང་ཚོས་ཡང་དཔེ་ཐལ་ལས་ཀྱི་ནི་ཡར་སྒྲུག་བཙགས་ཞིབ་ཚགས་པོ་ཞེ་པོ་ཅིག་གནང་བ་ཡིན། ཨ་ནི་དང་པོ་ནས་གྲ་སྒྲིག་གནང་བྱས་རས་ཁུག་མང་པོ་ཞིག་བསྣམས་ཤག་རས་ཁུག་དེ་ཚོ་ནང་ལ་འདི་ཚོ་འཐོར་བ་དེ་ཚོ་རས་ཁུག་དེ་ཚོ་ནང་ལ་བཏགས་བྱས་ཡར་བསྡམས་བྱས་ཨ་ནི་མོ་ཊའི་ནང་ལ་བསྐྱལ་བ་ཡིན། མོ་ཊ་ཨ་ནི་ཧོམ་སེ་ཀུ་རི་ཊི་དེ་འདྲས་ཀྱི་མོ་ཊ་ཨ་ནི་དམག་མི་དང་བཅས་ཨ་ནི་མོ་ཊ་བརྒྱད་འདུག་ཨ་ནི་མོ་ཊ་བརྒྱད་ཀྱི་ནང་ལ་ཨ་ནི་འདི་ཚོ་ཚང་མ་ཡར་བདག་པ་ཡིན། བདག་བྱས་ཁོང་ཚོ་ཨ་ནི་མོ་ཊ་གཞན་དག་ནང་ལ་ཡར་སྔོན་ལ་ཕེབས་སོང་། ཨ་ནི་ཁོང་ཚོ་དེ་ག་དེ་ཨ་ནི་མོ་ཊ་དེ་ག་ནང་ལ་འཛུལ་བྱས་ཨ་ནི་ག་པར་འགྲོ་གི་ཡོད་མེད་ག་ག་ཤེས་ཀྱི་མེད། ཨ་ནི་འདི་དབོར་བྱས་སྐབས་དེ་དུས་ཨ་ནི་མོ་ཊའི་ནང་ལ་དབོར་རོགས་དང་འདི་བྱེད་མཁན་དེ་ཨ་ནི་ད་ལྟ་བཀའ་བློན་ཟུར་པ་མདོ་སྔགས་བསྟན་འཛིན་ལགས་ཁོ་རང་སྔོན་མ་གྲྭ་བཞི་དམག་མི་རེད་བ། ཁོ་རང་ཞབས་ཕྱི་གཅིག་ཁོ་རང་རེད། གཅིག་ཨ་ནི་ཡབ་གཞིས་ཞབས་ཕྱི་ཨ་ནི་ཨུ་རྒྱན་ལགས་དང་རྣམ་སྲས་ལགས་ཡོད་ཡིན་འདྲ། ཨ་ནི་གཅིག་དབང་ཕྱུག་ལགས་བྱས། ཨ་ནི་སྐུ་ངོ་བྱམས་པ་བརྩོན་འགྲུས་ལགས། ད་གཞུང་ཞབས་ཟུར་པ་རེད་བ་ཁོ་རང་། ཨ་ནི་ཁོང་ཚོ་དེ་ག་དེ་ད་ལོ་གཞོན་པ་བྱས་ཁོང་ཚོ་དེ་ག་དེ་ཡར་དབོར་མཁན་དང་འདི་བྱེད་མཁན་རྐང་འགྲོ་ཁོང་ཚོ་ཡིན། ཨ་ནི་ཁོང་ཚོ་དེ་ག་དེ་ཆ་བགོས་བྱས་བྱས་ཨ་ནི་མོ་ཊའི་ནང་ལ་གསེར་སྒམ་དེ་མཉམ་དུ་ཕྱིན་པ་ཡིན། ཨ་ནི་གང་འཚམ་བྱས་ནས་ཨ་ནི་མ་གིར་བག་ཏོ་ར་སླེབས་སོང་། བག་ཏོ་ར་ལ་མ་གིར་ཨ་ནི་ཌ་ཀོ་ཊ་ཟེར་གནམ་གྲུ་དམག་མིའི་གནམ་གྲུ་དེ་འདྲ་གཉིས་སྒུག་བསྡད་ཤག་ཨ་ནི་དམག་མིའི་གནམ་གྲུ་གཉིས་ནང་ལ་ཨ་ནི་ཡར་བཅུག་དགོས་རེད་གསུངས་འདུག་ད་ནི་ཤི་ལི་གུ་རི་ལ་ཡོད་པའི་ད་ནི་གནམ་ཐང་ཤི་ལི་གུ་རི་ཁྲིད་དེ་ལའང་ད་དེའི་ནང་ལ་ཡར་བཅུག་པ་ཡིན། ཚང་མ་ཚང་མ་བཅུག་ཚར་ནས་ཨ་ནི་དེ་ནས་གནམ་གྲུ་ཚོ་ཨ་ནི་ཕེབས་སོང་། ཨ་ནི་གནམ་གྲུ་མཇུག་མ་ནང་ལ་ཨ་ནི་ཝོན་སི་ལ་བཞག་མཁན་འདི་དང་ཨ་ནི་ཨུ་རྒྱན་ལགས་ཡོད། ཨུ་རྒྱན་ཚེ་རིང་ལགས། ཨ་ནི་ཁོ་རང་གཉིས་འདི་ནང་ལ་ཡོད། ཨ་ནི་གནམ་གྲུའི་ནང་རྐུབ་བཀྱག་མེད་པ་སོང་ཙང་གསེར་ཐོར་བུ་ཚོ་ཐམས་ཅད་བསྡད་དགོས་ཀྱི་འདུག་བྱས་བྱས། ཨ་ནི་དེ་ནས་ཨ་ནི་མར་ཀལ་ཀ་ཏ་སླེབས་དུས་ཙམ་པ་ཡང་མ་གིར་ཨ་ནི་དམག་མིའི་མོ་ཊ་དེ་འདྲ་སྒུག་བསྡད་ཤག་མོ་ཊ་ཊྲག་དེ་འདྲ་ཨ་ནི་དྲུག་འདུག་ཨ་ནི་དེ་དུས་རྦད་དེ་དམག་མི་མང་པོ་ཞེ་པོ་ཅིག་འདུག་ཨ་ནི་དེ་གའི་ནང་ལ་ཡར་བཅུག་བྱས། ཨ་ནི་ཀལ་ཀ་ཏ་གྲོང་ཁྱེར་ནང་ལ་ཕྱིན་བྱས་ཁང་པ་མཐོ་པོ་ཞེ་པོ་ཅིག་འདུག་ཨ་ནི་འདི་ནང་ལ་ཡར་དབོར་དགོས་རེད་ཟེར་གསུང་གི་འདུག་ཨ་ནི་འདི་ནང་ལ་ཡར་དབོར་བ་ཡིན། དབོར་བྱས་སྐབས་དེ་དུས་ད་གང་ལྟར་དངུལ་ཁང་གི་ཨ་ནི་ད་དངུལ་སྒམ་སེབ་བོག་སི་ཡོད་རེད་བ། དེ་འདྲའི་ནང་ལ་བཅུག་ཡག་གི་དེ་ཡོད་ས་མ་རེད་བ། སོང་ཙང་ཨ་ནི་ཚོ་ཁང་པ་ཆེན་པོ་དེའི་ནང་ལ་དེ་བྱས་མི་ར། ཨ་ནི་དེ་ག་དེ་གང་ག་ཨ་ནི་གོན་ཆག་གྱོན་ཚང་མ་དེ་བྱས་བྱས་ཨ་ནི་མཐའ་མ་ཨ་ནི་དེ་ག་དེ་གང་ག་ཨ་ནི་ཁོང་མཁན་ཆུང་གི་ཨ་ནི་དེ་ཚོ་ཁ་ཤོར་རེད་ད། མ་གིར་ཨ་ནི་དེ་ནས་འདི་བྱུང་ཁོང་ཚོ་ཨ་ནི་ཀུན་དགའ་ཟ་ཁང་ལ་ཁྲིད་གནང་སོང་། དེ་དུས་ཀུན་དགའ་ཟ་ཁང་དེ་ཡོད་མ་རེད། རྒྱ་མི་གཅིག་གིས་ཟིན་བྱས་ཟ་ཁང་དེ་མི་ངན་གཞན་དག་ཅིག་འདུག་ཨ་ནི་དེ་ནང་ལ་ཁོ་རང་ཚོ་ཡིག་ཆ་མང་པོ་ཞེ་པོ་ཅིག་ཨ་ནི་ཕར་ཚུར་མཚན་རྟགས་བསྐྱོན་བྱས་དེ་གནང་སོང་། ཨ་ནི་དེ་ནས་ད་གང་ལྟར་གསེར་དེ་ག་དེ་ཨ་ནི་སྐུ་ངོ་དགའ་བྲང་བྱས། སྐུ་ངོ་ཞྭ་སྒབ་པ་བྱས། སྐུ་ངོ་རྒྱ་ལོ་དོན་གྲུབ་བྱས། ཨ་ནི་ཚ་རོང་སྲས། ད་གཙོ་བོ་འདྲ་བོ་དེ་གང་ཟག་གསེར་དེ་ག་དེ་བདག་ཉར་དང་དེ་འགན་དབང་དེ་ཁོ་རང་ཚོས་བཞེས་པ་ཡིན་པ་འདྲ། སྐབས་དེ་དུས་ཨ་ནི་མཇུག་གུ་ཨ་ནི་དེའི་ཐུགས་འགན་ཚ་རོང་སྲས་ཀྱིས་བཞེས་པ་རེད་ཟེར་ཡ་ཅིག་བཤད་ཀྱི་འདུག་གང་ལྟར་ད་དེ་ཨ་ནི་མཇུག་གུ་ཨ་ནི་ལྕགས་མདོང་བཟོ་གྲྭ་ཅིག་བཙུགས་པ་རེད། འགའ་ཤས་ཀྱིས་ནི་གསེར་ག་ལ་གང་འཚམ་ཅིག་ཧ་ལ་ཤོར་བ་རེད་ཟེར་སྐད་ཆ་དེ་འདྲ་བྱུང་བ་རེད། ག་པར་ལ་བཙུགས་གནང་མིན་ན་འོ་དེ་ལྕགས་མདོང་བཟོ་གྲྭ་དེ། ལྕགས་མདོང་བཟོ་གྲྭ་དེ་ག་པར་ ལྕགས་མདོང་བཟོ་གྲྭ་དེ་བི་ཧར་ནང་། བི་ཧར་ནང་དེ་ཀལ་ཀ་ཏ་དང་ཅིག་རྡོ་རྗེ་གདན་བར་དུ་བ་ཅིག་ བི་ཧར་གྱི་ས་ཆ་ཞིག་གི་སྒང་ལ་ཡིན་པ་འདྲ། བཟོ་གྲྭ་ཆེན་པོ་ཡིན་པ་འདྲ། ཞེ་དྲག་ཆེན་པོ་བཙུགས་བྱས། ཨ་ནི་དང་པོ་ཐོག་མར་དེ་བ་ནི་ག་ལ་གང་འཚམ་གྱོང་རག་ཡོད་ས་རེད། མཇུག་ག་འདྲས་བྱས་པ་ཡིན་ན་གང་ལྟར་ཕར་བཙོང་བྱས། ཨ་ནི་དེ་ཕྱག་དངུལ་དེ་ཨ་ནི་His Holiness the Dalai Lama's Charitable Trust ཟེར་བྱུང་བ་རེད་བ། ཨ་ནི་ཐ་མ་གང་ལྷག་པ་དེ་ག་དེ་དེའི་ནང་ལ་བཅུག་བྱས། ཨ་ནི་ད་དེ་བཙན་བྱོལ་སྤྱི་ཚོགས་ནང་ལ་ཨ་ནི་ག་ལ་གང་འཚམ་གྱི་ཨ་ནི་ཐུགས་ཕན་གསོས་པོ་བྱུང་ཡོད་རེད། ལགས་སོ། ལགས་སོ། དེ་འདྲའི་ཞིག་མ་གཏོགས་ད་དེ་ནང་ལ་ད་རྒྱས་པོ་ཞེ་དྲག་འདུག་ལགས་སོ། རེད་རེད། ད་དུས་ཚོད་རྐྱེན་པས་ཞུ་མ་དགོས་ཅིག་ལགས་སོ། ལགས་སོ། ཨ་ནི་ད་ལྟ་རྩོམ་པ་པོ་དབང་ཕྱུག་ཚེ་རིང་ཁོ་རང་ད་ལྟ་ད་ཨ་རིའི་གསང་བའི་སློབ་སྦྱོང་ཕེབས་མཁན་གྲས་འདུག་ཨ་ནི་སྐབས་དེ་དུས་ཁོ་རང་གིས་ཨ་རི་གི་གསང་བའི་སློབ་སྦྱོང་ག་རེ་ཞིག་གནང་བ་ཡིན་ན། འདི་རེད། ཁོ་རང་ད་1951་འདི་བ་ནས་རྒྱ་གར་ལ་ཕེབས་འདུག་ཨ། ཕེབས་ཡག་འདི་ཨ་ནི་ད་ཅི་གོང་དུ་བཀའ་མོལ་འཕྲོས་པ་ནང་བཞིན་ཨ་ནི་ཁོ་རང་གི་ཨ་ཞང་མཁན་ཆུང་བློ་བཟང་རྒྱལ་མཚན་ཨ་ནི་བཀའ་བློན་སྦུག་ལ་བོད་གཞུང་ཚོང་དོན་སྐུ་ཚབ་བསྐོ་བཞག་གནང་པ་སོང་ཙང་ཨ་ནི་ཁོ་རང་ཡང་ལྷན་རྒྱས་ཕེབས་ཤག་ཕེབས་བྱས་ཨ་ནི་སློབ་གྲྭ་ཕེབས་ཤག་ཨ་ནི་ཁོ་རང་སློབ་གྲྭ་ཕེབས་བཞིན་པའི་མཇུག་གུ་ཨ་ནི་ཕེབས་བཞིན་པའི་སྒང་ནས་རང་དབང་གསར་ཁང་གི་ཨ་ནི་ཕྱག་ལས་ལ་ཨ་ནི་བསྐོ་བཞག་གནང་བ་རེད་བ། འདི་ཕྱག་ལས་གནང་བཞིན་པའི་སྒང་ལ་ཉི་མ་གཅིག་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ཨ་ནི་ཤོག་ཟེར་བཀའ་གནང་གི་འདུག་བཅར་བ་ཡིན། བཅར་དུས་ཨ་ནི་ཁྱེད་རང་ང་ལས་ཀ་ཅིག་བསྐུལ་ཡ་ཡོད་ཅེས་གསུང་གི་འདུག་བྱེད་ཀྱི་ཡིན་པས་ཞེས་གསུང་གི་འདུག་ཨ་ནི་ཞུ་གི་ཡིན། ད་ལས་ཀ་དེ་ཡང་ཏོག་ཙམ་ཉེན་ཁ་ཡོད་རེད་ད། བྱེད་ཀྱི་ཡིན་པས་གསུང་གི་འདུག་ཡིན་དང་ཡིན། གང་ལྟར་བསྟན་པ་ཆབ་སྲིད་ལ་ཨ་ནི་ཐུགས་ཕན་གསོས་པ་ཡིན་ན་ཉེན་ཁ་ཡོད་པ་ཡིན་ནའི་གང་ལྟར་ངས་ཨ་ནི་ངེས་པར་དུ་ཞབས་ཕྱི་ཞུ་གི་ཡིན་ཞུས་པ་ཡིན། ད་བྱས་ན་ཨ་ནི་ཁྱེད་རང་འདིའི་ནང་ལ་ཨ་ནི་འཛུལ་ཡས་ཀྱི་ཨ་ནི་ཐག་ཆོད་པ་ཡིན་ན་ཕྱིར་འཐེན་རྒྱག་ཡ་ཡོད་མ་རེད་ད། ཅེས་གསུང་གི་འདུག་ཕྱིར་འཐེན་ནམ་ཡང་རྒྱག་མི་ཡོང་ཞུས་པ་ཡིན། ད་བྱས་ན་འགྲིག་ཤག་ཁྱེད་རང་སྒུག་བསྡད་ཨ། ངས་གཞུག་གུ་ལན་བྱེད་དགོས་གསུང་གི་འདུག་བྱས་བྱས་ཨ་ནི་རང་འཇགས་ཕར་ཕྱག་ལས་གནང་ག་ཕེབས་པ་ཡིན། ཉི་མ་གཅིག་ཨ་ནི་སྐབས་དེ་དུས་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་ཕྱག་ལས་ཀྱི་ཨ་ནི་ཕྱག་རོགས་གཙོ་བོ་འདྲ་བོ་དེ་ཡབ་གཞིས་དྲུང་ཡིག་ལགས། དྲུང་ཡིག་ལྷ་མོ་ཚེ་རིང་ལགས་གནང་གི་འདུག་ཨ་ནི་དྲུང་ཡིག་ལྷ་མོ་ཚེ་རིང་ལགས་ཀྱིས་ཨ་ནི་ཉི་མ་གཅིག་ཤོག་གསུང་གི་འདུག་བཅར་བ་ཡིན། བཅར་དུས་ཙམ་པ་ཨ་ནི་ཁྱེད་རང་ལ་ཨ་ནི་སྔས་མ་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ཨ་ནི་བཀའ་མོལ་བྱུང་ཡོད་རེད། བྱུང་ང་ཟེར་གསུང་གི་འདུག་བྱུང་ཞུས་པ་ཡིན། ད་འདི་ཨ་ནི་ད་དུས་ཚོད་སླེབས་ཡོད་རེད། ཁྱེད་རང་འགྱུར་བ་ཡོད་མ་རེད་པ་ཟེར་གསུང་གི་འདུག་འགྱུར་བ་ནམ་ཡང་མེད། ང་འགྱུར་བ་ཁྱོན་ནས་མེད། ད་ག་རང་ཞུ་གི་ཡིན་ཟེར་ཞུས་པ་ཡིན། ད་བྱས་ན་ཐོན་དགོས་རེད། དེ་རིང་ཐོན་དགོས་རེད། ད་ལྟ་རང་ཐོན་དགོས་རེད་གསུང་གི་འདུག་ལགས་ཞུས་པ་ཡིན། ད་ལྟ་ཐོན་དགོས་རེད་ཟེར་བྱས། ཨ་ནི་ད་དེ་ཡིན་ན་ཨ་ནི་ང་དུག་ལོག་བརྗེ་དགོས་ཡོད། ད་ག་ནང་བཞིན་ཨ་ནི་ནང་གི་ལྡེ་མིག་དེ་ང་ཡོད་ཅེས་ཞུས་འདུག་ཞུ་དུས་ད་ག་གེ་བྱེད་ཀྱི་མ་རེད། ལྡེ་མིག་དེ་བཞག་ཤོག་ངས་གང་ལྟར་འཕྲོད་པ་བྱེད་དགོས། དུག་ལོག་སེམས་ཁྲལ་བྱེད་དགོས་མ། དུག་ལོག་བརྗེ་ཡ་གྲ་སྒྲིག་ཡོང་གི་རེད་ཅེས་གསུང་གི་འདུག་ད་ལྟ་རང་འགྲོ་དགོས་གསུང་གི་འདུག་དེ་ནས་ཨ་ནི་ཆུ་ཚོད་ཕྱེད་ཀའི་གཞུག་གུ་ཨ་ནི་ས་ཆ་གཅིག་གི་མིང་སྤྲད་བྱས་དེར་ཤོག་ཅེས་གསུང་གི་འདུག་བྱས་བྱས་དེར་ཕྱིན་པ་ཡིན། ཕྱིན་དུས་ཕ་གིར་ཨ་ནི་མི་མང་པོ་ཅིག་སླེབས་བསྡད་ཤག་མི་མང་ཆེ་ནི་ལོ་གཞོན་གཞོན་རྐྱང་རྐྱང་རེད། བོད་པ། བོད་པ་ཨོ། ལོ་གཞོན་གཞོན་རྐྱང་རྐྱང་བྱས། མ་གཞི་འདིའི་གོང་ནས་50 ང་གྲངས་འདི་བ་ནས་ཁོ་རང་ཕེབས་ཚར་འདི་བ་ཨ་ནི་བཀའ་བློན་སྦུག་རྡོ་རྗེ་གླིང་འདི་བ་ནི་མི་ལོ་གཞོན་པ་མང་པོ་ཞེ་པོ་ཅིག་ལྷག་པར་དུ་ཨ་ནི་ཨ་མདོ་དང་ཁམས་རིགས་འདི་འདྲ་མང་པོ་ཞིག་བརླག་འགྲོ་གི་འདུག་ཟེར་དེ་འདྲ་སྐད་ཆ་བྱུང་སོང་། བཀའ་བློན་སྦུག་སླེབས་དུས། ཡང་བཀའ་བློན་སྦུག་རྡོ་རྗེ་གླིང་འདི་བ་ནི། ཇོ་ཞུ་དུས་དེ་ག་དེ་གང་ག་ཨ་ནི་ཁོ་ལོ་ར་ཌོ་ལ་ཨ་ནི་ཊེ་ནིང་ལ་བཏང་ཤག་གསང་བའི་ཐོག་ནས་རོ། གསང་བའི་ཐོག་ནས་བཏང་། ཨ་ནི་མང་པོ་ཅིག་ཨ་ནི་བོད་ལ་བཏང་བ་རེད་བ། བྱས་ཙང་གཞུག་གུ་གཞུག་གུ་མ་གཏོགས་དེ་གནས་ཚུལ་རེས་གཉིས་སུ་མ་གཏོགས་གཞུག་གུ་ཤེས་མ་བྱུང་། ཨ་ནི་ཁོ་རང་གི་རོགས་པ་ཅིག་ཨ་ནི་ལོ་གཉིས་གསུམ་གོང་ལ་ཡང་བརླག་བྱས། ག་པར་ཡོད་མེད་ཁོ་རང་ཁྱོན་ནས་རྩད་ཆོད་མ་སོང་ཟེར། གཞུག་གུ་བྱེད་དུས་ཊེ་ནིང་འདིའི་ཁོངས་ལ་ཕྱིན་ཤག་ཟེར། ཨ་ནི་བྱས་ཙང་ས་ཆ་ཁོ་ལ་འགྲོ་དུས་ཙམ་དེ་བོད་པ་མང་པོ་ཞིག་སླེབས་ཤག་ཟེར། ཨ་ནི་མང་ཆེ་ནི་ངོ་ཤེས་ཀྱི་མི་འདུག་ཟེར། མང་ཆེ་ནི་ཁམས་རིགས་རེད་ཤག་ཟེར། ཁམས་རིགས་དང་ཨ་ནི་དེ་ནས་ཨ་ནི་ཨ་མདོ་ག་ལ་གང་འཚམ་འདུག་ཟེར། ཨ་ནི་དབུས་གཙང་མི་མང་པོ་འདུག་ཟེར་ན་མང་ང་དེ་ཁམས་རིགས་རང་རེད་ཤག་ཟེར། དེ་ནས་ཨ་ནི་ད་སྐབས་དེ་དུས་སྔས་མའི་ཚོ་བ་དང་པོ་དེ་འགྲོ་དུས་ཙམ་པ་གསང་བ་རང་རེད་ཤག་ཟེར། རྦད་དེ་གསང་བ་དམ་པོ་རང་རེད་ཤག་ཟེར། རྒྱ་གར་གཞུང་ཁྱོན་ནས་མཁྱེན་གྱི་ཡོད་ས་མ་རེད་ཟེར། ཨ་རི་གཞུང་དང་ཐད་ཀར་བཀའ་མོལ་གནང་བྱས་མི་འགྲོ་མཁན་དེ་ཚོ་མང་ཆེ་ཨ་ནི་ཕར་ག་རེ་ཟེར་འབར་མ་བརྒྱུད་བྱས། འབར་མ་དང་ཨ་ནི་ཕར་ག་རེ་ཞུ་དགོས་རེད། ཨིསྟ་པ་ཀི་སི་ཐན་བརྒྱུད་བྱས་ཁྲིད་ཤག་རྒྱ་གར་གཞུང་མ་ཤེས་པ་བྱས་བྱས། ཉེན་ཁ་ཞེ་པོ་བྱུང་ཤག་ད་ཁོ་རང་ཚོ་ཕེབས་དུས་ཙམ་པ་རྒྱ་གར་གཞུང་ཨིན་བོལབ་འདུག་སོང་ཙང་རྒྱ་གར་གཞུང་ལ་ཞེ་དྲག་ཞེ་དྲག་བྱེད་དགོས་མི་འདུག་སྤྱིར་བཏང་གསང་བ་རང་བྱས། དེ་ནས་ཁོ་རང་ཚོ་དེ་ག་དེ་ཨ་ནི་ཁྲིད་བྱས་ཨ་ནི་ མོ་ཊའི་ནང་བཏགས་བྱས་ཨ་ནི་ཤི་ལི་གུ་རི་སླེབས་སོང་། ཤི་ལི་གུ་རི་སླེབས་དུས་ཙམ་ཤི་ལི་གུ་རི་ནས་ཨ་ནི་གནམ་གྲུའི་ནང་བཅུག་བྱས་དམག་མིའི་གནམ་གྲུ་རེད་ཤག་དེའི་ནང་བཅུག་བྱས་ཨ་ནི་ཕལ་ཆེར་ཨ་གར་དེ་བ་ཅིག་བཏང་ཡོད་ས་རེད། ཨ་ནི་དེ་བ་བྱས་ནས་ཨ་ནི་ཕར་བཏང་བྱས་ཨ་ནི་ཕེ་ནེ་ཕར་ཡིན་པ་འདྲ་ག་རེ་ཞུ་དགོས་རེད། ད་ལུང་པ་དེ་ང་ཅིག་མིང་བརྗེད་སོང་ལ། ཁོ་ལོ་ར་ཌོ་མ་སླེབས་གོང་དུ་ལམ་ཁ་ལ་དེ་བ་ཅིག་ཨེ་ཤི་ཡའི་ནང་རྒྱལ་ཁབ་ཅིག་རེད་ཤག་འབར་མ་ལབ་ཡིན་ན་ག་བ་ཡིན་ན་དེ་བ་ཅིག་སྣུམ་བརྗེས་བྱས་ཨ་ནི་དེ་ནས་ཕར་ཨ་ནི་ཁྲིད་སོང་། ཁྲིད་བྱས་ཨ་ནི་ཕ་གིར་ཨ་ནི་ཁོ་ལོ་ར་ཌོ་བསྐྱལ་སོང་། ཕ་གིར་བསྐྱལ་དུས་ཨ་ནི་མི་མང་པོ་ཞེ་པོ་ཅིག་འདུག་ཨ་ནི་མི་80་གྱ་གྲངས་ཅིག་འདུག་ཨ་ནི་འདི་ག་དེ་ཨ་ནི་མང་ཆེ་འདི་ལ་ཨ་ནི་དྲག་པོའི་ཨ་ནི་འདི་རེད་ཤག་ག་རེ་ཟེར། དམག་སྦྱོང་། དམག་སྦྱོང་། ད་དམག་སྦྱོང་དཔེ་ཧ་ལས་པའི་ཟབ་པོ་འདུག་གཙོ་ཆེ་ཤོས་ནི་ད་མེ་མདའ་ཁྱོན་ནས་དཔེ་དེ་ཞེ་པོ་དེ་འདྲ་འདུག་མེ་མདའ་དཔེ་དེ་རིང་མདའ་དང་ཐུང་མདའ་དང་ཨ་ནི་དཔེ་འཕྲུལ་མདའ་མདེའུ་ཨ་ནི་དཔེ་དེ་གཅིག་ག་ཚོད་བརྒྱ་ཕྲག་མང་པོ་མཉམ་དུ་རྒྱག་ཡ་དེ་འདྲ་དང་། དེ་ག་དེ་ཨ་ནི་དཔེ་དེ་མིང་དང་ཨ་ནི་དེ་ག་དེ་ག་ཨ་ནི་བཤིག་སྒྲིག་བྱེད་སྟངས་དང་རྒྱབ་སྟངས་དང་ཨ་ནི་འབར་རྫས་ཨ་ནི་གཡུག་སྟངས་དང་ཨ་ནི་འཇབ་འཇབ་རྒྱབ་སྟངས་དང་བཀོལ་སྤྱོད་བཏང་སྟངས་དང་ཨ་ནི་མི་ལྐོག་བསད་བཏང་སྟངས་དང་ཨ་ནི་གནམ་ནས་ཨ་ནི་གནམ་གྲུ་མཆོང་སྟངས་དང་ད་གང་འདྲ་དཔེ་དེ་ཧ་ལས་པའི་ཨ་ནི་རི་འཛེག་སྟངས་དང་བྲག་རི་སྒང་འཛེག་ཡ་དང་ཆུ་འདི་འདྲ་མཚོ་འདི་འདྲ་ལ་རྐྱལ་རྒྱག་ཡ་དང་གཙང་པོའི་ནང་ལ་རྐྱལ་རྒྱབ་སྟངས་དང་ད་དཔེ་དེ་ཁྱོན་ནས་དམག་སྦྱོང་ཧ་ལས་པའི་དྲག་པོ་ལུས་རྩལ་ཁོ་རང་རང་ཞེ་པོ་ཅིག་རྩེ་དགོས་ཀྱི་འདུག་ཨ་ནི་ཁོང་ཚོ་ཝོན་སི་ལགས་དང་ཁོང་ཚོ་ཁ་ཚ་དབྱིན་ཇི་ཤེས་པ་མང་པོ་ཅིག་ཁོང་ཚོ་སྐད་སྒྱུར་ལ་བཞག་སོང་། ཁོང་ཚོ་སྐད་སྒྱུར་དེ་ཚོ་ད་དཔེར་ན་གཞིས་ཀ་རྩེ་ད་ལྟ་དེ་ཞུ་ཡ་བྱུང་བ་རེད། ག་རེ་ཟེར་རེད། འཕྲིན་ལས་དཔལ་འབྱོར་ལགས་ཞུ་ཡ་ཁོང་བྱས། ཝོན་སི་ལགས་བྱས། དབང་འདུས་ལགས་ཞུ་མཁན་བྱུང་བ་རེད། དབང་འདུས་ལགས་བྱས། ཨ་ནི་ལྷ་ས་ཚེ་རིང་རྡོ་རྗེ་ཞུ་ཡ་ཅིག་བྱས། ཚེ་རིང་དབང་འདུས་ཞུ་ཡ་ཚེ་རིང་དབང་འདུས་ཞུ་ཡ་ཅིག་བྱུང་ཤག་གང་ལྟར་ཁོང་ཚོ་མང་པོ་ཅིག་ཨ་ནི་སྐད་སྒྱུར་གྲས་རེད་ཤག་སྐད་སྒྱུར་རེད། དེ་ནས་ཨ་ནི་དམག་མི་ཚོ་ཁག་ཅིག་ལ་ཨ་ནི་ཏར་བཏང་ཡ། ཏར་གསང་བའི་ཨ་ནི་ཏར་བཏང་ཡ་དེ་ད་ཁ་ཤས་ཨ་ནི་ཝ་ཡར་ལེ་སི་དེ་འདྲ་རེད་དང་། ལྕགས་སྐུད་མེད་པའི་ཨ་ནི་ཏར། རེད། ད་དེ་འདྲའི་ཨ་ནི་ཕར་བཏང་སྟངས་དང་ཚུར་ཨ་ནི་ཕབ་སྟངས་དང་། དེ་ག་དེ་ཨ་ནི་དེབ་ཁོ་རང་འདུག་གང་ག་བོད་ཡིག་ནང་བསྒྱུར་བྱས། སྐབས་དེ་དུས་བོད་ཡིག་ནང་བསྒྱུར་མཁན་དེ་ཨ་ནི་སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ་དང་ཨ་ནི་དགེ་བཤེས་དབང་རྒྱལ་ལགས་ཁོ་རང་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་གསང་ཚིག་དེ་ཚོ་གཏན་འབེབས་བྱས། བྱས་བྱས་ཨ་ནི་དེ་ག་དེ་གང་ག་ཨ་ནི་གསང་བའི་ཚིག་དེ་ཚོ་དང་སྐོར་དེ་ཚོ་གང་ག་བློ་ལ་ངེས་དགོས་འདུག་ད་དེ་ཚོ་ཡག་པོ་བྱེད་དགོས་རེད་མ་གཏོགས་གཞུག་མ་བོད་ལ་སླེབས་པ་ཡིན་ན་ཨ་ནི་སུ་གཅིག་ལ་སྐད་ཆ་དྲི་ས་ཡོད་མ་རེད་ད། ཚུར་འབྱོར་དུས་ཙམ་པ་དེ་གང་ག་ཕབ་བྱས་ཨ་ནི་དེ་གི་དོན་དག་གང་ག་སོ་སོས་རྟོགས་ཐུབ་ཡ་དང་། ཕར་བཏང་དུས་ཙམ་པ་ཨ་ནི་ནོར་འཁྲུལ་མེད་པ་ཨ་ནི་གནས་ཚུལ་གང་ཡིན་པ་དེ་དེ་ནང་ལ་ཕར་བཏང་ཐུབ་ཡ་དེ་འདྲས་ཀྱི་ཨ་ནི་འདི་དགོས་རེད། ད་ལྟ་ནས་ཡག་པོ་སྦྱང་དགོས་རེད་ཟེར་བྱས་འདིའི་ཐོག་ལ་ཞེ་པོ་ཅིག་འདི་གནང་སོང་། ཨ་ནི་འཛམ་གླིང་སྤྱི་བཤད་འཛམ་གླིང་སྤྱིའི་གནས་ཚུལ་དང་ཨ་ནི་ལྷག་པར་དུ་བོད་ནང་གི་གནས་ཚུལ་ས་བཀྲའི་འགྲོ་སྟངས་ཇི་ཨོ་གྷ་ར་ཕི་དང་ཨ་ནི་ས་བཀྲ་ཀློག་སྟངས་དང་། དཔེ་དེ་ཞེ་པོ་ཅིག་ཧ་ལས་པའི་སྦྱོང་བརྡར་ཨ་ནི་ཟབ་པོ་རེད་ཤག་ཨ་ནི་རྒྱལ་རབས་ཡང་བསླབ་ཀྱི་འདུག་ཨ་ནི་རྒྱ་ནག་གིས་ཨ་ནི་བོད་ནང་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དང་། སྤྱིར་བཏང་རྒྱ་ནག་གི་ཨ་ནི་དམག་གི་ཐབས་ཇུས་དང་དེ་ཚོའི་ཐོག་ལ་ཞིབ་ཚགས་པོ་བསླབ་ཀྱི་འདུག་བྱས་བྱས་ཨ་ནི་ སྐབས་དེ་དུས་ཡུན་ག་ཚོད་འགོར་ཡོད་ན། དུས་ཡུན་ཐོག་མར་བྱས་ན་ཟླ་བ་6་རེད། གཞུག་གུ་ལོ་གཅིག་ཨ་ནི་ཆ་ཚང་བཏང་སོང་། ཝུན་སི་ལགས་ཁོ་རང་དང་ཁོང་ཚོ་ཁག་ཅིག་ནི་གསང་བའི་གནས་ཚུལ་སྒྲུག་སྟངས་དེའི་ཐོག་ལ་སྦྱོང་བརྡར་སྤྲད་བྱུང་། སྤྱིར་བཏང་སྐད་སྒྱུར་བྱས་སྐབས་དེ་དུས། ཡིན་ན་ལུས་རྩལ་དེ་ཚོ་འགྲོ་དགོས་འདུག་ལུས་རྩལ་ཕྱིན་པ་མ་གཏོགས་ད་ལྟ་འབར་རྫས་གཡུག་ཡག་དང་མི་བསད་ཡག་དང་དེ་ག་དེ་ད་བྲག་རི་འཛེག་ཡག་དང་དེ་ག་སློབ་སྦྱོང་བྱེད་དགོས་མི་འདུག་དེའི་ཚབ་ལ་ད་གང་ལྟར་གསང་བའི་གནས་ཚུལ་ཕར་སྒྲུག་སྟངས། ག་འདྲས་སེ་བཀོད་འདོམས་ག་འདྲས་བྱེད་དགོས་ཡོད་མེད། ག་འདྲས་སེ་མངགས་དགོས་ཡོད་མེད་གནས་ཚུལ། ཨ་ནི་མི་དེ་ག་ཚུར་call བ་ཡིན་ན་དེ་ནས་ཨ་ནི་གནས་ཚུལ་ཚུར་call ཡག་འབྱོར་བ། Debriefing ཟེར་དུས་དེ་ག་དེ་ཨ་ནི་ག་འདྲས་སེ་ལེན་དགོས་ཡོད་མེད། ད་ཁོ་པ་སྔོག་སྟངས་འབྱོར་བ། དེ་ག་དེ་ཨ་ནི་དེ་གི་ཨ་ནི་སྦྱོང་བརྡར་ཁོ་ཐུན་མོང་མ་ཡིན་པའི་ཡང་ཁོ་རང་དེ་ཅི་འདུག་ག་རེ་ཟེར་ཁྱད་ཆོས་དེ་ནས་ཊེག་ནིག་དེ་ག་དེ་ཞིབ་ཚགས་པོ་ཞེ་པོ་ཅིག་བསླབ་གནང་སོང་། ཊེ་རེ་ནིང་ཚར་དང་ཚར་དུས་ཙམ་པ་ཁོང་ཚོ་ཨ་ནི་ཕར་བཏང་བྱས་ཨ་ནི་ཟླ་བ་2་ནཱ་ནི་ཏཱལ་ལ་བཞག་སོང་། གསང་བ་བྱས་བྱས། ཡ་གི་ལས་ཀ་ཁ་ཁ་མི་འདུག་སྐྱིད་ཤོས་རེད་ཤག་དེ་ནས་ཨ་ནི་ཚུར་ཡོང་བྱས་ཨ་ནི་ཁོང་ཚོ་མང་ཆེ་བྱས་ནི་གློ་ལ་བཏང་སོང་། གློ་ལ་ཡ་གི་ཨ་ནི་གློ་སྒྲིག་འཛུགས་ཀྱི་ཨ་ནི་དམག་སྒར་གྱི་དགེ་རྒན་བྱས་བྱས་བཏང་སོང་། ཝུན་སི་ལགས་ཁོ་རང་ཨ་ནི་ཕ་གིར་ ལྡི་ལི་ལ་ཕ་གིའི་གསང་བའི་ལས་ཁུངས་ཅིག་ཡོད་རེད། ཨ་རི་གཞུང་དང་རྒྱ་གར་གཞུང་དང་བོད་གཞུང་མཉམ་འབྲེལ་གྱི་ཚན་པ་ཅིག་འདིའི་ནང་ལ་ཨ་ནི་ཕྱག་ལས་གནང་བཞུགས་ཡིན། འདི་རེད་ཤག་ད་ལོ་མང་ང་ཡང་ཕྱིས་སུ་ནི་འཐོར་དགོས་པའི་གི་ད་སྐད་ཆ་མང་པོ་གླེང་སློང་མང་པོ་ཅིག་ད་སྤྱི་ཚོགས་ནང་དུ་འགྲོ་བསྡད་འདུག་ཨ་ནི་སྐུ་ངོ་ལགས་ཁྱེད་རང་གིས་ཅིག་མཐོང་ཐོས་མྱོང་གསུམ་ངོས་ནས་བྱས་ན་ཡང་གློ་དམག་སྒར་དེ་འཐོར་དགོས་པའི་རྒྱུ་མཚན་དེ་ག་འདྲས་ཅིག་གཟིགས་ཀྱི་ཡོད་ན། ན་རེ་གློ་དམག་སྒར་དེ་ད་གཙོ་བོ་བཙུགས་གནང་དགོས་ཡ་དེ་འདི་རེད་བ། ག་སོ་ད་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་རེད་བ། སྐབས་དེ་དུས་ད་ཐོག་མ་ཉིད་ནས་ཨ་ནི་བསྟན་སྲུང་དང་བླངས་དམག་སྒར་ཟེར་ཅིག་ཚུགས་རེད་བ། ལྷོ་ཁ་ནས་ཡར་འགོ་བཙུགས་བྱས། སྐབས་དེ་དུས་ཐུགས་འགན་བཞེས་མཁན་དེ་སྐུ་ངོ་རྒྱ་ལོ་དོན་གྲུབ་བྱས། ཨ་ནི་རོགས་རམ་དེ་ཨ་རིའི་གསང་བའི་ལས་ཁུངས་CIA་གི་དེ་རོགས་རམ་རེད་བ། བྱས་བྱས་དང་པོ་ནི་མི་ད་མ་དེ་དེ་རེད། ཨ་ནི་དེ་ནས་ཨ་ནི་དེའི་ཁོངས་གཏོགས་བྱས། ད་དེ་ནས་ཨ་ནི་གློ་དམག་སྒར་བཙུགས་བྱས། ཨ་ནི་གཙོ་བོ་འདྲ་བོ་དེ་ཁོ་ན་ཚོ་དེ་གི་དེ་བོད་ནང་ལ་ཕར་རེད་བ། དཔུང་འཇུག་བྱེད་ཡག་དང་། ཨ་ནི་བོད་ནང་གི་གནས་ཚུལ་ཉམས་ཞིབ་བྱེད་ཡག་དང་དེ་འདྲས་ཀྱི་ཨ་ནི་འགན་ཆེན་པོ་ལེན་པ་ཡིན་པ་འདྲ། ཨ་ནི་གང་འཚམ་ནས་ཨ་ནི་ཨ་རི་གཞུང་གི་སྲིད་བྱུས་ལ་འགྱུར་བ་ཕྱིན། ཨ་ནི་1968་ནས་འགོ་བཙུགས་བྱས། ཨ་ནི་ཨ་རིའི་སྲིད་གཞུང་ནས་ཨ་ནི་སྐབས་དེ་དུས་ཀྱི་ཨ་ནི་ཕྱི་འབྲེལ་དྲུང་ཆེ་ཀི་སིན་ཇར་ཡོད་ར། རྒྱ་ནག་ལ་ཐེངས་མ་ཁ་ཤས་ཕེབས། ཨ་ནི་རྒྱ་ནག་གི་ཨ་ནི་ཆ་རྐྱེན་དེ་ཨ་ནི་ཁ་ཤོ་གློ་སྒྲིག་འཛུགས་དང་དེ་ག་དེ་ཨ་ནི་སྒོ་རྒྱག་དགོས་ཡ་དེ་འདྲའི་ཆ་རྐྱེན་བཏོན་ཡོད་ས་རེད་བ། ཨ་ནི་སྐབས་དེ་དུས་ནས་ཨ་ནི་ཨ་རིའི་གསང་བའི་ལས་ཁུངས་ནས་བཏང་བཏང་ཤག་གང་ལྟར་ད་དེ་སྒོ་ག་ལེ་ག་ལེ་རོགས་རམ་ཕྱིར་འཐེན་བྱེད་ཡག་ཡིན་པས། དེ་འདྲ་སོང་ཙང་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་དང་ཨ་ནི་སྐབས་དེ་དུས་གློ་སྒྲིག་འཛུགས་ཀྱི་ཨ་ནི་ཐུགས་འགན་བཞེས་མཁན་གཙོ་བོ་གཅིག་སྐུ་ཞབས་དྲུང་ཡིག་ལྷ་མོ་ཚེ་རིང་ལགས། ད་ལྟ་བདེ་སྲུང་བཀའ་ཟུར་ཁོང་གིས་གནང་ཡོད་རེད་བ་ལ། ཨ་ནི་ཁོ་རང་ཚོས་འདིའི་འཆར་གཞི་བཏིང་བྱས་ད་ག་ལེ་ག་ལེ་ཨ་ནི་མ་གཞིས་ཆགས་ཀྱི་རྣམ་པ་སྟོན་བྱས། གོ་ལག་ཆ་ཡོད་པ་དང་ཨ་ནི་ལོ་གཞོན་པ་དེ་ག་དེ་ཨ་ནི་ལྡེ་ར་ལྡུན་ལ་ཕ་གིར་22་ལ་ཕར་ཟླ་སྒྲིལ་བཏང་། ཨ་ནི་ལོ་རྒན་པ་དེ་ག་དེ་ཨ་ནི་རྒན་གསོ་ཁང་དང་ད་ག་ནང་བཞིན་བཟོ་གྲྭ་དང་ཨ་ནི་ཕ་གིར་སྤོག་རའི་ནང་ལ་ཨ་ནི་མགྲོན་ཁང་ཆེན་པོ་ཅིག་བཙུགས་པ་རེད། དེ་ནས་ལོ་གཞོན་པ་མང་པོ་ཅིག་ལ་ཨ་ནི་ཊྲག་བཏང་ཡ་དང་བྷས་བཏང་ཡ་དང་ད་ག་ནང་བཞིན་ཨ་ནི་ཊེག་སི་བཏང་ཡ་གི་དེ་འདྲས་ཀྱི་ཨ་ནི་སྦྱོང་བརྡར་སྤྲད་བྱས། ཨ་ནི་ག་ལེ་ག་ལེ་འདུག་སེ་བྱས་གཞིས་ཆགས་ཀྱི་རྣམ་པ་སྟོན་ཡ་འདི་གནང་འདུག་ཨ། གནང་བ་རེད་དེ། ད་འདི་ཨ་ནི་གནང་བཞིན་པའི་ཁ་ཐུག་དེ་ཡ་ཨ་ནི་འདི་བྱས་ཡོད་རེད་བ། ག་སོ་72་ལོ་ལ་པྲེ་སི་ཌེན་ཊི་ནིག་སོན་རྒྱ་ནག་ལ་ཕེབས་ཡོད་རེད་བ། སྐབས་དེ་དུས་ད་འདི་བས་གོ་ལག་ཆ་དེ་ག་དེ་ཨ་ནི་བསྡུ་དགོས་ཡོད་ཟེར་བྱས་རྒྱ་ནག་ལ་ཆ་རྐྱེན་ཤུགས་ཆེན་པོ་རྒྱ་ནག་གཞུང་གིས་བཏོན་ཡོད་ས་རེད། དེའི་ཕལ་ཆེར་ད་ནང་དོན་ཨ་རི་གཞུང་གིས་ཁས་ལེན་བྱས་མེད་འགྲོ། གང་ལྟར་དེ་མཚམས་འཇོག་བྱེད་ཡག་དེ། ཨ་ནི་དེ་དང་ཆབས་ཅིག་ཨ་ནི་བལ་ཡུལ་གྱི་སྲིད་བློན་ཀིར་ཏི་ནི་ཏི་བིས་ཊ་ཟེར་ཡག་དེ་ཨ་ནི་རྒྱ་ནག་ལ་ཐེངས་མ་ཁ་ཤས་ཕེབས་ཤག་ཁོང་རྒྱ་ནག་གཞུང་ལ་ཞེ་དྲག་གི་ཡང་དགའ་པོ་ཡོད་བསྡད་མཁན་ཅིག་རེད། ཨ་ནི་རྒྱལ་པོ་ཕེབས་བྱས་བྱས་ཨ་ནི་ཁོ་རང་ཚོ་ལ་ཆ་རྐྱེན་ད་ག་བཏོན་བྱས་ཁོ་རང་ཚོས་ཨ་ནི་གློ་སྒྲིག་འཛུགས་འདི་ཨ་ནི་འདིའི་གོ་ལག་ཨ་ནི་བལ་ཡུལ་གཞུང་གིས་ཨ་ནི་ཕྱིར་བསྡུ་བྱེད་ཡག་གི་ཨ་ནི་ཁས་ལེན་ཞུས་ཡོད་ས་རེད། ད་དེ་ནས་ཨ་ནི་ད་སྟབས་སྡུག་པ་ཅིག་ལ་ཨ་ནི་74་ལོ་ལ་ཨ་ནི་རྩ་བའི་ད་གོང་ནས་རང་ཨ་ནི་ཅིག་ག་ལེ་ག་ལེ་མ་ཁོ་གློ་སྒྲིག་འཛུགས་འདི་ཨ་ནི་ཕྱིར་བསྡུ་བྱེད་ཡག་གི་ཨ་ནི་དགོངས་པ་ཡོད་པ་སོང་ཙང་རེད་བ། མ་གཞིས་ཆགས་བྱས་འཆར་གཞི་ཡོད་སོང་ཙང་དེ་འདྲས་ཀྱི་རྩིས་ཞིབ་དང་དེའི་ལས་དོན་མཇུག་སྐྱོང་གི་ཆེད་དུ་ཨ་ནི་སྐུ་ཞབས་དྲུང་ཡིག་ལྷ་མོ་ཚེ་རིང་ལགས་བལ་ཡུལ་ལ་ཕེབས་ཤག་ཨ་ནི་ཁོང་སྤོག་ར་བཞུགས་པའི་ཁ་ཐུག་དེ་ཨ་ནི་སྤོག་ར་གན་ད་ཀི་མངའ་སྡེའི་སྤྱི་ཁྱབ་ཀྱིས་ཨ་ནི་མཇལ་དགོས་ཡོད་ཟེར་བྱས་བྱས། ལས་ཁུངས་ལ་ཕེབས་རོགས་གནང་ཞུས། ལས་ཁུངས་ལ་བཅར་དུས་ཙམ་པ་ཨ་ནི་ད་ཁྱེད་རང་ཕེབས་ཆོག་གི་མ་རེད། ཁྱེད་རང་བསྡད་བཞུགས་རེད་ཟེར་བྱས་ཨ་ནི་བཟང་བཙོན་བྱས་བྱས་ཉར། ཉར་བའི་གཞུག་ཨ་ནི་བལ་ཡུལ་གཞུང་གིས་ཨ་ནི་གོ་ལག་ཆ་ད་རྩིས་སྤྲོད་བྱེད་དགོས་ཡོད་ཟེར་བྱས་བཀའ་བཏང་། དེ་དེ་འདྲས་བྱུང་བ་རེད། ཨ་ནི་ད་དེ་ནས་ཨ་ནི་འདི་བྱས་ཙང་ཨ་ནི་བཀའ་བཏང་བ་དང་ཆབས་ཅིག་ཨ་ནི་དམག་མི་བཏང་འདུག་ཨ། མཐའ་འཁོར་དེ་ཕར། དམག་མི་བཏང་དུས་ཨ་ནི་སྒྲིག་འཛུགས་ནང་ལ་ཡོད་པའི་ཨ་ནི་ཁོང་ཚོ་དེ་གི་དེ་ཧ་ཅང་གི་ཨ་ནི་རྦད་དེ་བློ་ཕམ་བྱུང་བྱས། ཨ་ནི་རྩིས་མ་སྤྲད་ཡག་གི་ཨ་ནི་རྦད་ཐག་གཅོད་བྱས་བྱས་ཁོ་རང་ཚོ་ནང་དོན་ད་གང་ལྟར་འཛིང་དགོས་བྱུང་ན་འཛིང་གི་ཡིན་ཟེར་བྱས། དེ་འདྲའི་གནས་ཚུལ་བྱུང་བ་རེད། སྐབས་དེ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ཐུགས་འཚབ་བྱུང་བྱས་དགོངས་དག་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་སྐབས་དེ་དུས་བདེ་སྲུང་བཀའ་བློན་སྐུ་ངོ་སྟག་ལྷ་ཕུན་ཚོགས་བཀྲ་ཤིས། དང་ལ་ཨེ་ནི་ཆེད་མངགས་ཨེ་ནི་གསུང་འཕྲིན་ཨེ་ནི་སྒྲ་སྡུད་འཁོར་ལོའི་ནང་ལ་ཨེ་ནི་གསུང་པར་བཅུག་བྱས་ཨེ་ནི་ད་ཡུལ་ཤུལ་དུ་ནི་ཡུལ་ཁྲིམས་འཁེལ་དགོས་རེད། གོ་ལག་ཚ་རྩིས་སྤྲོད་བྱས་ན་ཡག་གི་རེད་ཟེར་རྩིས་སྤྲོད་བྱེད་ཟེར་ཅིག་བཀའ་གནང་བྱས་ཨེ་ནི་འདི་བསྣམས་བྱས་ཕེབས་པ་རེད་བ། ཕེབས་བྱས་ཨེ་ནི་གློ་ལ་ཡ་ཨེ་ནི་སྐུ་ངོ་སྡེ་དཔོན་སྟག་ལྷ་ཕུན་ཚོགས་བཀྲ་ཤིས་དང་ཨེ་ནི་སྐབས་དེ་དུས་དོན་གཅོད་ལས་ཚབ་དོན་གྲུབ་རྣམ་རྒྱལ་ལགས་ཁོ་རང་གཉིས་ཡ་ཨེ་ནི་གློ་ལ་ཡ་ཕེབས་བྱས་ཨེ་ནི་འདི་བཀའ་སློབ་གསུང་བཤད་གནང་། ཨེ་ནི་རྒྱལ་བ་རིན་པོ་ཆེའི་གསུང་འཕྲིན་ཨེ་ནི་མར་ཁ་ཤོར་རེད། ད་གསུང་འཕྲིན་ཨེ་ནི་མར་ཚང་མ་ཨེ་ནི་མ་གོ་མ་ཐོས་མེད་པའི་ཨེ་ནི་གསལ་བསྒྲགས་གནང་བྱས་ཨེ་ནི་གོ་ལག་ཆ་ཡར་རྩིས་སྤྲོད་ཞུ་དགོས་པའི་གནས་ཚུལ་འདི་ཆགས་པ་རེད། ལགས་སོ། བོད་པ་བཙན་བྱོལ་བ་ཚོས་བལ་ཡུལ་ནང་ལ་རུམ་བཏེག་བཟོ་གྲྭ་བཙུགས་ནས་ད་བལ་པོ་ཚོ་ལ་ཅིག་ལས་ཀའི་གོ་སྐབས་ཀྱི་ཕན་ཐོགས་གང་ཙམ་ཐོགས་ཡོད་ན། བོད་མི་ཚོ་བཙན་བྱོལ་ལ་མ་འབྱོར་གོང་དུ་ཨ་ནི་བལ་ཡུལ་ནང་ལ་ཨ་ནི་རུམ་གདན་ཕལ་ཆེར་མཐོང་ཡ་ཡོད་མ་རེད། ད་རྒྱལ་ཁང་ནང་རྒྱལ་ཁང་དང་ཨ་ནི་རྒྱལ་པོའི་ར་ན་རྒྱལ་རྒྱུད་དེ་ཚོའི་ཨ་ནི་ཁང་པའི་ནང་ལ་ཨ་ནི་བེད་སྤྱོད་གཏང་གི་ཡོད་ན་རེད་མ་གཏོགས་དེ་བྱིངས་མི་མང་ཨ་ནི་ནང་ལ་ཨ་ནི་གདན་བེད་སྤྱོད་ཡོད་མ་རེད་ལ། ཨ་ནི་གདན་འཐག་ལས་ཀྱི་ཨ་ནི་ཁྱོན་ནས་དར་ཡོད་མ་རེད་རྩ་བ་ཉིད་ནས། ཨ་ནི་བལ་ཡུལ་ནང་ལ་ཨ་ནི་རུམ་གདན་འཐག་ལས་དང་པོ་དེ་ཨ་ནི་61ལོ་ལ་ཨ་ནི་ཇོ་ལ་ཁེལ་གཞིས་ཆགས་ནང་ལ་Nepal International Rescue Committee for Tibetan Refugees ཟེར་ཡ་ཅིག་ཡེ་ཤུའི་ཕ་དར་མོ་རན་གྱིས་དབུ་ཁྲིད་བྱས་ཅིག་བཙུགས་པ་རེད། འདི་དང་ཨ་ནི་International Red Cross Society ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཇོ་ལ་ཁེལ་ལ་བཟོ་གྲྭ་ཅིག་བཙུགས་པ་རེད་བ། སྐབས་དེ་དུས་ཨ་ནི་སྤྱིར་བཏང་བལ་ལས་དང་བལ་འཐག་ལས་དང་སྣམ་བུ་འཐག་ཡ་དེ་འདྲའི་ཐོག་ལ་ད་བཙན་བྱོལ་ནང་ལ་ཡོང་བསྡད་པ་མང་ཆེ་སྟོད་ཁུལ་གྱི་ས་ཁུལ་ནས་རེད། དེ་སོང་ཙང་མང་ཆེ་ད་རང་ཆས་སུ་ཡོད་པ་དང་། ད་འདི་གང་གདན་འཐག་སྐབས་དེ་དུས་གདན་འཐག་ལས་ཤེས་མཁན་མི་བརྒྱད་ཅིག་བྱུང་ཤག་གཞིས་ཀ་རྩེ་བ་མིག་དམར་ལགས་ཞུ་མཁན་བྱས། ཁོ་རང་གི་སྐུ་ཟླ་བྱས། ཁོ་རང་གི་ཨ་ནི་སྲིང་མོ་གཅིག་བྱས། ཨ་ནི་གཡོག་པོ་གཅིག་བྱས། ཁོ་ཚོ་བཞི་བྱས། དེའི་སྒང་ལ་ཨ་ནི་ཡང་ཨ་མ་ཕན་ཐོགས་ལགས་ཞུ་མཁན་གཅིག་བྱས། རྒྱལ་རྩེ་ནས། ཨ་ནི་ཡང་ལྷ་ས་ནས་ཡང་ཨ་ཅག་ཉི་མ་སྒྲོལ་མ་ཞུ་མཁན་གཅིག་དང་པ་སངས་ལགས་ཞུ་མཁན་བུད་མེད་གཉིས་བྱས། ཁྱོན་གང་ལྟར་རུམ་འཐག་ཤེས་མཁན་མི་བརྒྱད་བྱུང་ཤག་བརྒྱད་དེ་ལ་ཨ་ནི་བུད་མེད་ལོ་གཞོན་པ་རེ་རེ་མཉམ་དུ་བྱས་བྱས། ཐག་ཁྲི་བརྒྱད་བཙུགས། ཐག་ཁྲི་བརྒྱད་ལ་ཨ་ནི་འཐག་ལས་བྱེད་མཁན་མི་བརྒྱད་བྱས་བྱས་ཨ་ནི་ཇོ་ལ་ཁེལ་བཙུགས་རེད་བ། བཙུགས་བྱས་ཨ་ནི་བཟོ་གྲྭ་འདི་ད་ཐོག་མ་བལ་ཡུལ་ནང་ད་གདན་འཐག་དང་པོ་འདི་འདི་རེད། ཨ་ནི་འདིའི་མཇུག་གུ་ཨ་ནི་ཆོལ་གསུམ་ཆིག་སྒྲིལ་ཚོགས་པས་ཨ་ནི་འགན་འཁྱེར་བྱས་ཨ་ནི་སྐབས་དེ་དུས་ད་བཙན་བྱོལ་བོད་མི་མང་པོ་ལས་ཀ་མེད་པ་དཀའ་ངལ་ཡོད་སོང་ཙང་གང་ཨ་ནི་ལས་ཀ་གང་མང་མང་ཐོབ་ཡག་དོན་དག་ལ་ཨ་ནི་འཕགས་པ་ཤིང་ཀུན་ལ་ཆིག་སྒྲིལ་ཚོགས་པའི་བཟོ་གྲྭ་ཟེར་ཡག་ཅིག་བཙུགས་པ་རེད། ཨ་ནི་འདིའི་མཇུག་གུ་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ཨ་ནི་ཐུགས་འགན་བཞེས་བྱས། ད་ལོ་སྒྲིག་འཛུགས་ཀྱི་ཨ་ནི་ལོ་གཞོན་པ་དེ་ག་དེ་ག་ལེ་ག་ལེ་མར་གཞིས་ཆགས་རྣམ་པ་སྟོན་ཡ་སོང་ཙང་དེ་ག་དེ་ཆེད་དུ་དམིགས་བྱས་ཨ་ནི་སྤོག་ར་ལ་བཟོ་གྲྭ་གཅིག་དང་ཨ་ནི་བལ་ཡུལ་མཆོད་རྟེན་ལ་བཟོ་གྲྭ་གཅིག་བཙུགས་པ་རེད་བ། ཨ་ནི་མཆོད་རྟེན་བཟོ་གྲྭ་བྱས་བྱས་ད་གང་ལྟར་དེ་ག་དེ་ད་གཞུང་འབྲེལ་གྱི་བཟོ་གྲྭ་དེ་ག་དེ་རེད། གཞུག་གུ་ད་ཡན་ལག་མང་པོ་བཙུགས་གནང་བ་རེད་བ། བྱས་ཨ་ནི་དེ་དང་ཆབས་ཅིག་འདུག་ཟེར་བྱས་བཟོ་གྲྭ་དེ་ག་དེ་ད་གདན་འཐག་ལས་དེ་ག་དེ་ཕྱི་རྒྱལ་འགྲོ་ཡ་དེ། ཨ་ནི་ཇོ་ལ་ཁེལ་བཟོ་གྲྭ་དེ་ག་ལེ་ག་ལེ་བྱས་བྱས་ཨ་ནི་མཇུག་གུ་སུད་སི་གཞུང་གི་ཨ་ནི་འཛིན་སྐྱོང་ཚང་མ་སུད་སི་གཞུང་གིས་རོགས་པ་གནང་བ་རེད། སུད་སི་གཞུང་གི་འཛིན་སྐྱོང་རོགས་རམ་གནང་བའི་མཇུག་གུ་གདན་དེ་ག་དེ་ཨ་ནི་འགྲོ་རྒྱུག་ཆེད་དུ་སུའི་ཙར་ལན་ལ་ཨ་ནི་ཨི་ཏན་མ་རིས་ཟེར་མཁན་ཨ་ནི་གདན་ཨ་ནི་ཨིམ་པོར་ཊི་བྱེད་མཁན་གདན་ཚོང་ལས་བྱེད་མཁན་དེ་འདྲས་ཅིག་དང་བཀའ་མོལ་གནང་བྱས། ཨ་ནི་དེ་ག་གང་ཁོ་རང་གིས་ཉོ་ཡ་བྱས་བྱས་དེའི་ཆེད་དུ་ཨ་ནི་Tibetan Carpet Trading Company ཟེར་ཡ་ཅིག་བཙུགས་པ་རེད། ཨ་ནི་བཟོ་གྲྭ་ཁག་ཡོད་པ་དེ་ཚོ་གང་ག་ཨ་ནི་གདན་གང་ག་Tibetan Carpet Trading Company གིས་ཉོས། ཨ་ནི་དེ་ག་དེ་ཕར་ཕྱི་རྒྱལ་བཏང་བཏང་བྱས་རིམ་པ་དེ་ག་ཚུར་ལེན་ནས་ཨ་ནི་བཟོ་གྲྭ་དེ་ག་དེ་ཕར་རྩིས་སྤྲོད་བྱེད་ཡ་དང་། དེའི་མཇུག་གུ་ཨ་ནི་Himalayan Carpet Export Border ཟེར་ཡ་ཅིག་བཙུགས་པ་རེད། དེའི་གི་འགན་འཛིན་དེ་ཨོན་སི་ལགས་གནང་བ་རེད། ད་Carpet Trading Company ཟེར་ཡ་དེ་ཐོག་མར་སུད་སི་གི་མི་གི་འགན་འཛིན་ཚང་མ་སུད་སི་ལས་མི་རེད། གཞུག་གུ་ཨ་ནི་ད་ལྟ་བསོད་ནམས་སྟོབས་རྒྱལ་ལགས་དང་བཀྲ་ཤིས་ལགས་དང་ཁོ་རང་ཚོ་དེ་གི་ཨ་ནི་དེའི་གི་འགན་འཛིན་གྱི་ཨ་ནི་མཚན་བཞེས་གནང་བ་རེད། གནང་བ་རེད། ད་དེ་ནས་སུད་སི་གི་ཐུགས་འགན་བཞེས་པའི་མཇུག་གུ་ཨ་ནི་བཟོ་གྲྭ་ཐོལ་པ་བཙུགས་པ་རེད། ཤར་ཁུམ་བུ་ལ་ཨ་ནི་Chelsea Handicraft Center ཟེར་ཡ་གཅིག་དང་། ཨ་ནི་སྤོག་ར་ལ་བཀྲ་ཤིས་དཔལ་གྱི་Handicraft Center ཟེར་ཡ་བྱས། ཨ་ནི་དོར་པ་ཊན་གཞིས་ཆགས་ནང་ལ་Handicraft Center གཅིག་བྱས། དེ་ག་དེ་སུད་སི་གི་ རོགས་རམ་གྱི་ཐོག་ནས་ཚུད་པ་རེད། འདུག་བྱས་བྱས་ད་དེ་ནས་ཨ་ནི་60 ར་གྲངས་དུ་བ་དེ་ད་ག་ཤོར་ཡར་རྒྱས་དུ་འགྲོ་དགོས་དེ་ནས་ཕྱི་ལོགས་ལ་ད་ག་ཚོད་རང་འགྲོ་ཐུབ་ཡོད་མ་རེད། དེ་ནས་ག་ལེ་ག་ལེ་ག་ལེ་བྱས་ཀྱི་70 80 ནང་དུ་བ་སླེབས་དུས་ཙམ་པ་གདན་གྱི་འགྲོ་རྒྱུགས་དེ་ཧ་ལས་པའི་ཤུགས་ཆེན་པོ་བྱུང་བ་རེད། སྐབས་དེ་དུས་ད་རྐྱེན་རྩ་འདྲ་བོ་དེ་ཨ་ནི་ཨབ་གྷ་ནི་སི་ཐན་ལ་ཨ་ནི་ཨུ་རུ་སུ་གིས་བཙན་འཛུལ་བྱས་ཡོད་རེད་བ། དེ་འདྲའི་རྐྱེན་པས་ཨ་ནི་པར་ཤི་ཡ་ནས་ཨ་ནི་གདན་ཕྱི་ལོགས་ལ་ཨ་ནི་ཨེགས་པོར་དང་ཨིམ་པོར་བྱེད་ཡག་དེ་དཀའ་ངལ་འཕྲད་པ་སོང་ཙང་ཨ་ནི་དེའི་ཐབས་ལམ་ལ་ཨ་ནི་བོད་པའི་གདན། བལ་ཡུལ་ནས་བོད་པའི་གདན་འཐག་ཡོད་རེད་ཟེར་ཡ་དེ་ཤེས་བྱས་ཨ་ནི་གདན་གྱི་ཚོང་པ་གང་ག་བལ་ཡུལ་ནང་ཡོང་བྱས་བལ་ཡུལ་ནས་གདན་ཉོས་བྱས་ད་80ནང་དུ་བ་ཨ་ནི་རྦད་དེ་ཀཏ་མན་ཌུ་ཝེ་ལི་དང་ཨ་ནི་སྤོག་རའི་ནང་ལ་ཨ་ནི་བོད་པས་ཨ་ནི་འཛིན་སྐྱོང་བྱས་བྱས་པའི་བཟོ་གྲྭ་ཕལ་ཆེར་500ལྷག་ཙམ་ཡོད་རེད། བཟོ་གྲྭ་དེ་ག་དེ་ཨ་ནི་ད་མང་པོ་ཅིག་གཞུང་འཛིན་རེད། གཞུང་འཛིན་རེད། ཨ་ནི་ག་ལ་གང་འཚམ་ཅིག་ག་ཤོག་ད་མང་ཆེ་དེ་སྒེར་པས་ཟིན་བསྡད་ཙང་སྒེར་པའི་བཟོ་གྲྭ་ཁ་ཤས་ལ་ཨ་ནི་མི་2000དེ་འདྲས་ཨ་ནི་ལས་ཀ་སྤྲད་བྱས་དེ་རེད། ཨ་ནི་ཁ་ཤས་ལ་500། 300། 200། 100། ད་ཉུང་མཐའ་ལ་50དེ་འདྲས་ཡོད་བསྡད་པའི་གང་ལྟར་བོད་པའི་ཨ་ནི་ག་སོ་བཟོ་གྲྭ་གདན་འཐག་བཟོ་གྲྭ་བཙུགས་མཁན་མི་ད་གང་ལྟར་བཟོ་གྲྭའི་བདག་པོ་ཨ་ནི་500ཙམ་བྱུང་བ་རེད། ད་འདི་ག་འདི་གི་ཨ་ནི་གདན་འཐག་ལས་བྱས་པའི་ཨ་ནི་ཁེ་དབང་བལ་ཡུལ་ནང་གི་ཨ་ནི་ཡུལ་མི་ས་ཡ་2ཙམ་ཅིག་ལ་བོད་པས་ལས་ཀ་སྤྲད་བྱས། དེ་ཡུལ་མི་ས་ཡ་2ཙམ་ཅིག་གི་འདི་གང་ལྟར་འཚོ་གོས་འདི་བོད་པའི་གདན་འཐག་ལ་བརྟེན་ནས་བྱུང་བ་རེད། ད་ལྟ་གདན་འཐག་བཟོ་གྲྭ་500ལྷག་ཙམ་ཡོད་པའི་འདིའི་ནང་ལོགས་ལས་ཀ་བྱེད་ འདི་ནང་ལས་ཀ་བྱས་བྱས། ཕྱོགས་གཅིག་ནས། གཉིས་ནས་ད་འདི་ག་འདི་གི་ཨ་ནི་གཞུང་ལ་ཁྲལ་མང་པོ་ཞིག་འབབ་ཀྱི་ཡོད་རེད་བ། ཁྲལ། འདི་མ་ཚད་གདན་འདི་ག་འདི་གང་ག་ཕྱི་ལོགས་ལ་ཕྱིན་བྱས་ཡོ་རོབ་དང་ཨ་ནི་ཨ་རིའི་ནང་ལ་བཙོང་བྱས་བཙོང་བའི་རིན་པ་འདི་ཕྱི་དངུལ་ད་hard currency ཟེར་གྱི་རེད་བ། Foreign currency income འདི་སྐབས་དེ་དུས་ད་གདན་བཙོང་པའི་ཨ་ནི་ཕྱི་རྒྱལ་གྱི་དངུལ་འདི་ཡོང་འབབ་ཆེ་ཤོས་ཅིག་ཆགས་བྱས། བལ་ཡུལ་ནང་ལོགས་ལ། བལ་ཡུལ་ནང་ལ་སྐབས་དེ་དུས་ཙམ་པ་དེ་འདྲས་བྱུང་ཤག་ཕྱོགས་གཅིག་ནས། གཉིས་ནས་ཨ་ནི་ག་ཞུ་དགོས་རེད། ང་ཚོ་60འི་ནང་དུ་བ་ཨ་ནི་50 59 60འི་ནང་དུ་བ་བོད་པ་བཙན་བྱོལ་ལ་ཐོག་མར་འབྱོར་དུས་ཙམ་པ་མཐའ་མཚམས་ཀྱི་མི་དེ་ག་དེ་གུ་རུང་དང་རྟ་མང་དང་ཨ་ནི་ཅིག་རའི་དང་ལིམ་བུ་དང་ད་ག་ནང་བཞིན་ད་ཡོད་རེད་བ། དེ་ག་དེ་མང་པོ་ཅིག་ག་ཤོར་ད་ཧིན་དུ་ཆགས་འགྲོ་གི་ཡོད་རེད། མིང་ལ་སི་ཏཱ་དང་རཱམ་དང་ལག་མན་དང་ཟེར་བཟོ་རེ་ཡོད་བ། ལག་མི་ཟེར་མཁན་བཟོ་རེ་བ་དེ་འདྲས་བྱས། ཨ་ནི་དེ་འདྲའི་སྐབས་དེ་ད་བོད་པའི་གདན་འཐག་དེ་འགྲོ་རྒྱུག་ཆེན་པོ་བྱས། ཨ་ནི་ཡུལ་མི་དེ་ག་དེ་མང་ཆེ་ཆེ་བོད་པའི་བཟོ་གྲྭའི་ལས་ཀ་བྱེད་དུས་ཙམ་པ་ཨ་ནི་ཁོང་ཚོ་དེ་ག་དེ་དཔེ་ལྟ་ས་དེ་ག་དེ་ཨ་ནི་བོད་པའི་སྤྱི་ཚོགས་སྒང་ལ་ཕར་སླེབས་བྱས། ཨ་ནི་ཁོ་རང་ཚོས་ཨ་ནི་སོ་སོའི་ཆོས་དང་རིག་གཞུང་ཕ་མེས་ཀྱི་ཨ་ནི་ཆོས་དང་རིག་གཞུང་དེ་རྩ་ཆེན་པོ་ཡིན་པ་དེ་ངེས་ཤེས་གསར་པ་ཅིག་སླེབས། སླེབས་བྱས་ཨ་ནི་མང་པོ་ཅིག་གིས་སོ་སོའི་ལུང་པའི་ཨ་ནི་ཡུལ་དགོན་ལྷ་ཁང་ཚོ་ཉམས་གསོ་བྱས་རེད་བ། ཨ་ནི་ད་ག་ནང་བཞིན་ཨ་ནི་ཆས་གོས་ལ་འགྱུར་བ་ཕྱིན་ཡོད་རེད། ཨ་ནི་ཕྱིས་སུ་ད་ཅིག་ག་རེ་ཟེར་བོད་པའི་ཁ་ལག་ཟ་ཡ་དང་ད་ག་ནང་བཞིན་བོད་ཆས་གོན་ཡ་དང་། གཞན་དག་ཕལ་ཆེར་མཛད་སྒོ་ཚོ་ལ་ཨ་ནི་ཁ་བཏགས་གོན་ཡ་ཅིག་ཡོད་རེད་བ། ད་དེང་སང་བལ་ཡུལ་ནང་ལ་ཆ་བཞག་པ་ཡིན་ན་མཛད་སྒོ་གཞུང་འབྲེལ་མཛད་སྒོ་དང་ག་པར་ཡིན་པ་ཡིན་ན་རྦད་དེ་དཔོན་པོ་ཅིག་གོ་གནས་སླེབས་ཐོབ་པ་ཡིན་ན་ཁ་བཏགས་གཡོག་ག་འགྲོ་གི་རེད་བ། རེད། ཨ་ནི་ཅིག་འོས་བསྡུའི་སྐབས་དུ་བ་ཡིན་ནའི་དམར་ཤོག་ཡིན་ནའི་རེད། གང་ལྟར་ཁ་བཏགས་དམར་པོ་འཁྱེར་ཅིག་འགྲོ་གི་འདུག་བ། ཁ་བཏགས་བེད་སྤྱོད་བྱེད་ཡ་ལ་སོགས་པ་ད་གང་ལྟར་གང་ས་ཅི་ཐད་ནས་གང་ལྟར་བོད་པའི་ཅིག་ག་རེ་ཟེར་དགོས་རེད། རུམ་འཐག་བཙུགས་པ་འདིའི་གི་ཁེ་ཕན་འདི་ཧ་ལས་པའི་ཆེན་པོ་རེད། ད་དོན་དུ་རྒྱུ་མཚན་མང་པོ་ཅིག་ཡོད་རེད་དེ། ད་ཨ་ནི་ལྷག་པར་དུ་འདི་རེད་བ། བལ་ཡུལ་ནང་ལ་ཨ་ནི་བོད་པའི་སློབ་གྲྭ་ད་སྔས་མ་14བཙུགས་པ་རེད། ད་གཞུག་གུ་ཁ་ཤས་ཁུ་བསྡུ་བྱས་རྗེས་ད་11ཙམ་ཞིག་ཡོད་རེད། དེ་གའི་ནང་ལ་སློབ་སྦྱོང་བྱེད་མཁན་དེ་ཤ་དེ་རིང་ཁ་ཆ་བཞག་ན་བརྒྱ་ཆ་70ཧ་ལམ་60 70ཡུལ་མི་ཆགས་བསྡད་ཡོད་རེད། ཨ་ནི་དེ་འཕྲོས་དེ་ག་དེ་བོད་པ་ཆགས་བྱས་ད་དེ་ག་དེ་ཨ་ནི་གཙོ་བོ་བོད་ཡིག་དང་ལྷག་པར་དུ་བོད་པའི་ཆོས་དང་རིག་གཞུང་ཨ་ནི་ག་ཞུ་རེད་ད་སྦྱང་ཡག་གི་གོ་སྐབས་གསར་པ་ཐོབ་རེད་བ། དུ་ཨ་ནི་ད་ག་ནང་བཞིན་ཨ་ནི་རྒྱ་གར་ནང་ལ་ཆ་བཞག་ན་ཝཱ་ར་ཎ་སི་ཨ་ནི་མཐོ་རིམ་སློབ་གྲྭ་རེད། རུམ་བཏེག་ཨ་ནི་ཅིག་ག་རེ་ཟེར་དགོས་རེད། བཤད་གྲྭ་རེད། རྣམ་གྲོལ་གླིང་བཤད་གྲྭ་རེད། ཨ་ནི་ས་སྐྱ་ཀོ་ལེཇ་རེད། གདན་ས་སེ་འབྲས་དགའ་གསུམ་དང་འདི་ཚོའི་ནང་ལ་ཨ་ནི་བལ་ཡུལ་གྱི་ཨ་ནི་མཐའ་མཚམས་ཀྱི་མི་དེ་ཚོ་སློབ་སྦྱོང་བྱས་བྱས་དེ་རིང་ཁ་སང་ཨ་ནི་མཁན་པོ་མང་པོ་ཡོད་རེད། བཤད་གྲྭ་དེ་ཚོ་ནས་ཨ་ནི་སློབ་སྦྱོང་ཐོན་དུས་ཙམ་པ་མཁན་པོའི་གོ་གནས་གནང་གི་འདུག་བ། ལོ་དགུ་གི་ཨ་ནི་སློབ་ཆེན་ཚར་བ་ཡིན་ན། ད་གདན་ས་ཁག་དེ་ཚོ་ནི་དགེ་ལུགས་པའི་དགོན་པ་དེ་ཚོ་ལ་ནི་དགེ་བཤེས་ཀྱི། ད་དགེ་བཤེས་དམ་བཅའ་བཞག་པ་ཡིན་ན་དགེ་བཤེས་རེད་བ། བྱས་ཙང་དེང་སང་བལ་ཡུལ་ནང་ལ་ད་མཁན་པོ་དང་དགེ་བཤེས་ཧ་ལམ་བརྒྱ་སྐོར་ཅིག་ཡོད་རེད། ད་འདི་གི་འདི་གང་ག་ད་བོད་པའི་ཐོག་མ་ད་འགོ་འཛུགས་འདྲ་བོ་དེ་བོད་པའི་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་དན་རྟགས་ཀྱི་བཟོ་གྲྭ་བཙུགས་པའི་ཨ་ནི་བྱས་རྗེས་ལ་བྱས་རྗེས་དང་། ལྷག་པར་དུ་ཨ་ནི་དགོན་པ་མང་པོ་ཞེ་པོ་ཅིག་རིས་མེད་ཀྱི་བསྟན་བདག་མང་པོས་ཨ་ནི་དགོན་པ་གསར་འཛུགས་གནང་ཙང་དགོན་པའི་ནང་ཆོས་ཞུགས་བྱེད་མཁན་འདི་ག་འདི་ད་དེ་སྔ་ཨ་ནི་བོད་པའི་གདན་འཐག་མཁན་མི་ས་ཡ་2་ཙམ་ཡོད་རེད་བ། འདི་ག་ཨ་ནི་བུ་ཕྲུག་འདི་ག་དེ་ཨ་ནི་དགོན་པའི་ནང་འཛུལ་བྱས་གྲྭ་རྒྱུན་གསར་པ་ད་མང་ཆེ་འདི་ག་དེ་ཆགས་བསྡད་ཡོད་རེད། རྩོམ་པ་པོ་དབང་ཕྱུག་ཚེ་རིང་ལགས་ཁོ་རང་བལ་ཡུལ་གྱི་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཞེས་གནང་བཞག་སྐབས་དེ་དུས་ཁོ་རང་གིས་ད་ཕྱག་ལས་གཙོ་བོ་ར་ཅིག་ག་རེ་གནང་ཡོད་ན། ད་ག་ནང་བཞིན་ཡང་ཕྱག་ལས་གནང་བའི་སྐབས་ལ་ཅིག་དཀའ་ངལ་ཆེན་པོ་དེ་གས་འཕྲད་ཡོད་ན། ད་བལ་ཡུལ་ནང་འདིར་བ་སྤྱིར་བཏང་བལ་ཡུལ་ནང་ལ་གཞིས་ཆགས་12་ཡོད་རེད། གཞིས་ཆགས་ཁག་12་བྱས། གཞིས་ཆགས་མང་པོའི་ནང་ལ་མཉམ་འབྲེལ་ཡོད་རེད། ད་ག་ནང་བཞིན་གཞིས་ཆགས་མང་ཆེ་ནང་ལ་སློབ་གྲྭ་རེ་རེ་ཡོད་རེད། ད་གཞིས་ཆགས་མ་ཡིན་པའི་ཨ་ནི་ཀཏ་མན་ཌུ་ཨ་ནི་ལུང་གཤོང་དང་ཨ་ནི་སྤོག་རའི་ནང་ལ་ཡང་སློབ་གྲྭ་གཏན་འཇགས་སློབ་གྲྭ་ཡོད་རེད་ལ། ཨ་ནི་ཉིན་མོའི་སློབ་གྲྭ་ཡོད་རེད། བྱས་བྱས་ཁྱོན་བསྡོམས་ཨ་ནི་གཞིས་ཆགས་12་དང་སློབ་གྲྭ་དང་པོ་ཐོག་མ་14་བཙུགས་པ་རེད། མཇུག་གུ་ཁ་ཤས་ཕྱིར་བསྡུ་བྱས་ཡོད། ད་དེ་ཆ་11་ཙམ་ཡོད་ཡིན་པ་འདྲ། རྐང་འདི་ག་འདི་ད་འདི་ག་འདི་གཟིགས་རྟོག་ཆ་ཚང་ཨ་ནི་དོན་གཅོད་ཀྱི་ཐུགས་འགན་བཞེས་དགོས་ཀྱི་ཡོད་རེད་བ། གཅིག་བྱས། གཉིས་ནས་ཨ་ནི་ཀཏ་མན་ཌུ་ཝེ་ལི་དང་སྤོག་རའི་ནང་ལ་ཁ་ཐོར་འདི་དང་མཐའ་མཚམས་ལ་ག་ལ་གང་འཚམ་ཡོད་རེད། ཁྱོན་བསྡོམས་བྱས་ཁ་ཐོར་མི་མང་སྟོང་ཕྲག་ཁ་ཤས་ཅིག་ཡོད་རེད། གང་ལྟར་ཁྱོན་ཡོངས་བསྡོམས་པ་ཡིན་ན་བལ་ཡུལ་ནང་ལ་ཨ་ནི་ལག་འཁྱེར་ཡོད་པའི་ཨ་ནི་ཐོ་གཞུང་ཡོད་པའི་ད་བོད་མི་14000་ཙམ་ཅིག་ཡོད་རེད། ད་འདི་ག་འདི་གི་ཨ་ནི་ད་བདེ་དོན་ཐོག་ལ་གཟིགས་རྟོག་གནང་དགོས་ཡ་གཙོ་བོ་དེ་འདི་རེད་བ། འདིའི་སྒང་ལ་སློབ་གྲྭ་འདི་ག་དེ་ལ་ཨ་ནི་ལྟ་རྟོག་དང་ཨ་ནི་རྒན་གསོ་ཁང་ལ་ཨ་ནི་རྒན་པོ་སྤྲད་ཡ་དང་། འདི་ག་འདི་འགན་གཙོ་བོ་གཅིག་གངས་སེང་ཚོགས་ཐེབས་རྩ་ཟེར་ཡོད་རེད། Snow Lion Foundation། འདིའི་གི་ཨ་ནི་སྐུ་ཚབ་དོན་གཅོད་ཨ་ནི་Snow Lion Foundation འདིའི་གི་ཚོགས་མི་རེད། ཚོགས་མི་ཡིན་པའི་ཆ་ནས་དེའི་ནང་ལ་ཡང་ཕྱག་ལས་གནང་དགོས་ཀྱི་ཡོད་རེད་བ། བལ་ཡུལ་སྐུ་ཚབ་དོན་གཅོད། བལ་ཡུལ་སྐུ་ཚབ་དོན་གཅོད། འདིའི་སྒང་ལ་ད་ག་རེ་རེད་ཟེར་ན། ཕྱིས་སུ་བོད་ནས་ཨ་ནི་1979 80་ནས་བཟུང་ནས་ཨ་ནི་བོད་ནས་ཚུར་གཉེན་འཕྲད་ལ་ཕེབས་མཁན་དང་། ད་ག་ནང་བཞིན་ཨ་ནི་བྲོས་བྱོལ་ཕེབས་མཁན་ད་མང་པོ་རེད་བ། ཡིན་དུས་ཙམ་པ། ཝུན་སིན་ལགས་དམ་པ་འདིའི་ཐུགས་འགན་བཞེས་པའི་སྐབས་ན་བོད་ནས་ཕེབས་མཁན་ཧ་ལས་པའི་མང་པོ་རེད། ཧ་ལས་པའི། ང་ཁོ་རང་ཐུགས་འགན་བཞེས་པའི་སྐབས་དུས་དེ་ཡ་ང་ཐེངས་མ་གཉིས་སླེབས་སོང་བལ་ཡུལ་ལ། ཐེངས་མ་གཅིག་ཨ་ནི་སྣེ་ལེན་ཁང་ལ་གཅིག་འགྲོ་ཞེས་གསུང་གི་འདུག་སྣེ་ལེན་ཁང་ལ་གཅིག་ཕྱིན་པ་ཡིན། སྐབས་དེ་དུས་ཨ་ནི་མི་400 500་ཅིག་སླེབས་བསྡད་ཤག་མང་ཆེ་ཨ་ནི་དཔེ་ལོ་གཞོན་པ་རེད། ལོ་གཞོན་པ་ཨ་ནི་ད་ག་ཞུ་ཕ་ཡུལ་ནས་ཡར་ཐོན། གང་གདན་ས་སེ་འབྲས་དགའ་གསུམ་གྱིས་གཙོས་པའི་རིས་མེད་ཀྱི་དགོན་སྡེ་ཁག་ལ་ཨ་ནི་ཆོས་ཞུགས་བྱེད་ཡག་གི་དོན་དག་ལ་ད་ཕོ་མོ་གཉིས་ཆ་འདུག་བྱས། ཨ་ནི་འདི་ནང་ནས་ལོ་གཞོན་པ་མང་པོ་ཅིག་སློབ་གྲྭ་ལ་ད་འཛུལ་ཡག་གི་ཆེད་དུ་ཡོང་བྱས། གང་ལྟར་སྣེ་ལེན་ཁང་ལ་ཨ་ནི་རྦད་དེ་མི་400 500་ཅིག་བྱས་བྱས། སྣེ་ལེན་ཁང་གི་ཉལ་ཁང་ཡོངས་རྫོགས་པ་ཁེངས། འདིའི་སྒང་ལ་ཨ་ནི་ཚོགས་ཁང་ཅིག་ཡོད་རེད། ཚོགས་ཁང་དེ་ཚོ་གང་ག་རྦད་དེ་ཨ་ནི་འདི་རེད་ཤག་གསར་འབྱོར་ཉལ་ཅིག་བསྡད་ཤག་དེ་ནས་ང་ཚོ་ཕྱི་པོ་འགྲོ་ཅིང་གང་འཚམ་བྱས་ནས་ཨ་ནི་དྲིལ་བུ་བརྡུངས་བྱས་ཨ་ནི་དགོང་དག་གསོལ་ཚིགས་འགོ་ཚུགས་སོང་། ཝུན་སིན་ལགས་བཞག་མཁན་དེ་གིས་ཨ་ནི་ཐོག་ཁ་ལ་ཕེབས་གསུངས་པ་རེད། ཐོག་ཁ་དེ་ཕྱིན་པ་ཡིན། འགྲོ་དུས་ཙམ་པ་ཨ་ནི་ད་གཟིགས་དང་། དྲིལ་བུ་བཏང་ནས་ད་ཨང་དང་པོ་དེ་དེ་ནས་འགོ་བཙུགས་སོང་ཨ། ད་དེ་འདུག་སེ་ཐབ་ཚང་ནང་ཕྱིན་བྱས་ཁ་ལག་ལེན་བྱས། ད་ག་པར་བསྡད་ཀྱི་ན་སོ་སོ་ཟ་ག་འགྲོ་གི་རེད་བ། དེ་དུས་གནམ་གཤིས་ཡག་པོ་འདུག་ཕྱི་ལོགས་ཟ་གི་འདུག་དེ་ནས་གཞུག་གུ་དེ་བང་གཞུག་གུ་དེ་འགྲོ་དུས་ཆུ་ཚོད་1་ཏག་ཏག་འགོར་གི་རེད་ད་གསུངས་པ་རེད། ཏག་ཏག་རེད། ད་ག་རང་འགོར་སོང་། འགོ་དང་པོ་དེ་ཐབ་ཚང་ནང་འཛུལ་བྱས་ཁ་ལག་ལེན་བྱས་ཕྱིན་བྱས་གཞུག་གུ་དེ་ལྡོག་དུས་ཙམ་པ་ཆུ་ཚོད་1་ཏག་ཏག་ཕྱིན་ཚར་ཤག་དེ་འདྲས་སླེབས་ཤག་ད་དེ་ག་དེ་ཡོངས་རྫོགས་ཀྱི་ཨ་ནི་ད་གཟིགས་རྟོག་གནང་དགོས་ཀྱི་ཡོད་རེད་བ། འཚོ་གོས་དང་མང་པོ་ཅིག་ཨ་ནི་གང་འཚམ་ཅིག་ཨ་ནི་ཆོས་ཐོག་ཡོང་དུས་གངས་རི་བརྒྱུད་བྱས་ཡོང་བ་སོང་ཙང་ཨ་ནི་ རྐང་པ་ལག་པ་ཚོ་ཨ་ནི་གང་ཅིའི་ཐད་བྱས་རེད་བ། དཀའ་ངལ་བྱུང་བ་དང་ཨ་ནི་བལ་ཡུལ་ནང་འབྱོར་བྱས་ཨ་ནི་གྲོད་ཁོག་མ་བདེ་དེ་ཞིག་ཡོང་གི་འདུག་བ་ཞེ་པོ་ཅིག་ད་དེ་ག་དེ་གང་སྨན་བཅོས་ལྟ་རྟོག་བྱེད་དགོས་ཡ། ག་ལ་གང་འཚམ་ཛ་དྲག་གི་སྨན་ཁང་ལ་ཡང་ཁྲིད་དགོས་ཡ། ད་དེ་ག་དེ་གང་ག་རྩ་བའི་མི་ས་གནས་ལ་སྣེ་ལེན་ཁང་གཙོས་པའི་དེ་བ་ལས་ཀ་བྱེད་མཁན་ཡོད་རེད་དེ། ཅིག་ཐུགས་འགན་གཙོ་བོ་དེ་དོན་གཅོད་ཀྱིས་བཞེས་ཡོད་རེད་བ། འདི་མ་ཚད་པའི་ད་དེ་ག་དེ་གང་ག་ཞིབ་འཇུག་བྱས་བྱས་ཨ་ནི་སྐབས་གཅིག་ལ་ནི་རྒྱ་གར་ནང་འགྲོ་ཡ་དཀའ་ངལ་ཞེ་དྲག་འཕྲད་པ་རེད། རྒྱ་གར་གཞུང་གིས་ཨ་ནི་ལག་འཁྱེར་ལམ་སང་མ་གནང་བ་བྱས། ད་ནང་བཞིན་བལ་ཡུལ་གཞུང་གིས་ཨ་ནི་འགོག་རྐྱེན་དང་མཚམས་མཚམས་ནས་ཨ་ནི་ས་མཚམས་ནས་སྐོར་སྲུང་གིས་ཨ་ནི་འཇུས་བྱས་རེད་བ། བོད་ལ་ལོག་པ་དེ་འདྲས་བྱུང་ཡོད་རེད། ད་དེ་འདྲས་ཛ་དྲག་ག་རེ་བྱུང་བ་ན་དེ་ག་དེ་གང་ག་ཐུགས་འགན་དོན་གཅོད་ཁང་ནས་བཞེས་དགོས་ཀྱི་ཡོད་རེད་བ། མཉམ་འབྲེལ་རྒྱལ་ཚོགས་ལ་ཞུ་དགོས་ཀྱི་འདུག་རྒྱ་གར་གཞུང་ལ་ཞུ་དགོས་ཀྱི་འདུག་བལ་ཡུལ་གཞུང་གི་དེ་བ་དུ་བ་ཅིག་ལས་ཁུངས་ཁག་ལ་ཨ་ནི་བཅར་དགོས་ཀྱི་འདུག་གང་ག་དོན་གཅོད་ཁང་ནས་ཞུ་གི་ཡོད་རེད། ཨ་ནི་བྱས་ཙང་སྐབས་དེ་དུས་རྒྱ་གར་ལ་མ་ཨ་ནི་ཚོགས་ཁག་ཚོགས་ཁག་ཚོགས་ཁག་བྱས་བྱས་མི་50་50་50་བྱས་བྱས་ཨ་ནི་དེ་འདྲས་བྱས་བྱས་ཨ་ནི་མར་བཏང་གནང་གི་འདུག་ད་འདི་ག་གང་ག་ཐུགས་འགན་ཨ་ནི་དོན་གཅོད་ཁང་ནས་བཞེས་བྱས་དཔེ་མི་སྲིད་པའི་ད་གང་ལྟར་བལ་ཡུལ་དོན་གཅོད་ཀྱི་ཨ་ནི་ཐུགས་འགན་འདི་རྦད་དེ་གཞི་རྒྱ་ཆེན་པོ་ཨ་ནི་སྐུ་མཉེལ་པོ་ཞེ་པོ་ཅིག་རེད། ཨ་ནི་དབོན་ཚེ་ལགས་ཁོ་རང་དངོས་གནས་ཞེ་དྲག་རྣམ་དཔྱོད་ཡོད་རེད། སྤྱིར་བཏང་བལ་ཡུལ་ནང་ལ་ཅིག་ད་གཞུང་ཞབས་ནང་ནས་ད་བྱས་རྗེས་ཅན་ཅིག་རེད། ཨ་ནི་ཁོ་རང་ཅིག་དབྱིན་ཇི་དང་ཨ་ནི་ནེ་པ་ལི་དང་ད་ག་ནང་བཞིན་ཨ་ནི་ཁོ་རང་འཁྲུངས་ས་ལྷ་ས་ཡིན་པའི་ཆ་ནས་ཨ་ནི་དབུས་སྐད་དེ་དང་པོ་བྱས། ཨ་ནི་མི་ཁོ་རང་ཅིག་བཀའ་མོལ་གནང་དུས་ཙམ་པ་མགྱོགས་པོ་ཞེ་པོ་ཅིག་རེད། བྱས་བྱས་དངོས་གནས་ཕྱག་ལས་དཔེ་མི་སྲིད་ཚགས་ཚུད་པོ་གནང་བ་རེད། ད་ཡིན་ན་སྐུ་ངལ་འཕྲད་ཡོད་རེད། ཁ་ཤས་དཔེར་ན་སྐབས་དེ་དུས་ཙམ་པ་ཨ་ནི་བོད་པ་མང་པོ་ཅིག་ལ་ཨ་ནི་གཏན་སྡོད་ཀྱི་ཨ་ནི་ལག་འཁྱེར་མེད་པ་བྱས། པ་རི་ཅ་པ་ཏྲ་ཨའི་ཌེན་ཊི་ཊི་ཁཱཌ་ཡོད་རེད། ཨའི་ཌི་མེད་པ་བྱས། ད་འདི་འདྲས་ལ་ཨ་ནི་མང་པོ་ཅིག་ལ་ཨའི་ཌི་རག་ཡག་གི་ཆེད་དུ་ཨ་ནི་ཐབས་ལམ་མང་པོ་གནང་ཤག་གནང་བྱས་ད་བལ་ཡུལ་ནང་ལ་ཡང་དེ་སྐུ་ངལ་ཡོད་རེད་བ། དེ་འདྲས་ཀྱི་ཐབས་ཤེས་གནང་བྱས་ཨ་ནི་ཡང་ཅིག་སྐབས་ཅིག་ལ་ཡང་དེ་ལམ་འགྲོ་མ་ཕྱིན་པ་བྱས་དེ་འདྲའི་སྐུ་ངལ་དེ་འཕྲད་ཤག་ད་ག་ནང་བཞིན་ཨ་ནི་ཡང་ག་དུས་ཡིན་ནའི་ཨ་ནི་རྒྱ་ནག་གཞུང་ཚབ་ནས་ཨ་ནི་གནོན་ཤུགས་ཆེན་པོ་ཞེ་དྲག་རེད་བལ་ཡུལ་གཞུང་ལ། སོང་ཙང་ཨ་ནི་ང་ཚོའི་ཕ་གིའི་ཨ་ནི་སྐུ་ཚབ་དོན་གཅོད་ལས་ཁུངས་དེ་ཨ་ནི་དེབ་སྐྱེལ་མི་འདུག་ཟེར་བྱས་དེ་འདྲའི་གི་ཡང་རྙོག་དྲ་དེ་འདྲའི་བྱུང་བ་རེད་ཏོག་ཙམ། འདི་མ་ཡིན་པའི་གཞན་དག་ག་སྐུ་ངལ་འཕྲད་པ་ང་དམིགས་བསལ་ཤེས་མ་བྱུང་། ང་གཉིས་པ་དེ་འགྲོ་དུས་ནི་ཨ་ནི་བལ་ཡུལ་ནང་ལ་རྒན་གསོ་ཁང་གསུམ་ཡོད་རེད། ཚེ་རིང་རྒན་གསོ་ཁང་ཟེར་ཡ་ཅིག་ཡོད་རེད། འདི་གཙོ་བོ་ཐོག་མར་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གཞིས་ཆགས་ཁག་གང་ག་ལ་ཨ་ནི་ཕྱག་དངུལ་གསོལ་རས་གནང་ཤག་རྒན་འཁོགས་དང་ཉམ་ཐག་ལ་ཨ་ནི་ལྟ་རྟོག་ཆེད་དུ་ཕྱག་དངུལ་ཕོན་ཆེན་པོ་ཅིག་གསོལ་རས་གནང་། གནང་བྱས་བལ་ཡུལ་ནང་ལ་ཨ་ནི་རྒན་འཁོགས་ལ་ཨ་ནི་ལྟ་སྐྱོང་ལྟ་རྟོག་བྱེད་ཡག་གི་ཕྱག་དངུལ་དེ་ལོ་གཅིག་གཉིས་ཅིག་ཁོ་རང་ཚོས་ཀྱི་ཨ་ནི་རྒན་ཕོགས་གནང་བྱས་བཞུགས་ཡིན་པ་འདྲ། མཐའ་མ་འདྲ་བོ་དེ་ད་རྒན་གསོ་ཁང་ཅིག་རང་བཙུགས་ན་ཡག་པོ་འདུག་ཟེར་བྱས་རྒན་ཕོགས་གནང་ཡག་དེ་མཚམས་འཇོག་གནང་། དེའི་ཚབ་ལ་དངུལ་གང་ཡོད་པ་དེ་མཆོད་རྟེན་ལ་ཡི་གེ་ས་ཆ་ཞིག་ཉོས་བྱས་རྒན་གསོ་ཁང་ཅིག་བཙུགས་ཡས་གནང་ཤག་དེ་དོན་གཅོད་ལྷ་རྩེ་བསམ་གྲུབ་ལགས་སྐབས་རེད། ཨ་ནི་ས་ཆ་གོང་ཆེན་པོ་ཞུས་སོང་ཙང་ཨ་ནི་དངུལ་ཡོད་པ་དེ་གང་ག་ས་ཆའི་སྒང་དག་ཨ་ནི་ཁང་པ་སྐྱོན་མ་ཐུབ་བཞུགས་ཤག་ཨ་ནི་ང་སྐབས་དུས་བལ་ཡུལ་ནང་ཕྱིན་པའི་སྐབས་དུས་ཅིག་ལ་ཨ་ནི་འདིའི་གི་ཨ་ནི་རོགས་རམ་བྱེད་དགོས་ཡོད་གསུངས་བྱས་ཨ་ནི་རྒན་གསོ་ཁང་རྒྱག་ཡག་གི་འགན་དེ་བོད་ཀྱི་ཐེབས་རྩ་དང་Tibet Fund་ནས་ཞུས་པ་རེད། ཞུས་བྱས་ཨ་ནི་འདི་ཆ་ཚང་མཇུག་སྐྱོང་དེ་དབོན་སྲིང་ལགས་ཤག་ངས་འདི་གི་གནང་བྱས་ཨ་ནི་ཚེ་རིང་རྒན་གསོ་ཁང་ཟེར་ཡག་འདི་ཆ་ཚང་གསར་རྒྱག་གནང་ཤག་གནང་བྱས་ཨ་ནི་འདི་སྒོ་འབྱེད་ཀྱི་ཆེད་དུ་ཨ་ནི་རོགས་རམ་ཚོགས་པ་དང་ལྷན་རྒྱས་བཅར་བ་ཡིན། བཅར་བྱས་འདི་ལ་ཡིན་ནའི་ཅིག་འདིའི་ཕྱག་ལས་སྔ་ཕྱི་བར་གསུམ་དུ་དངོས་གནས་ཧ་ལས་པའི་ཚགས་ཚུད་པོ་གནང་ཤག་རོགས་རམ་ཚོགས་པ་ཁོང་ཚོ་ཞེ་དྲག་གི་ཅིག་འཇུག་པོ་དང་ཁོང་ཚོ་ཨ་ནི་དགའ་པོ་བྱུང་སོང་། ལགས་སོ། ད་དྲི་བ་མཐའ་མ་དེ་ལ་ཨ་ནི་སྐུ་ངོ་ལགས་ཁྱེད་རང་ད་དེབ་དེ་གི་ཞུ་དག་པ་ཞིག་ཡིན་པའི་ཆ་ནས་ཡང་དེབ་དེ་ནང་ལ་ཅིག་མ་ཚང་བ་དང་ཡང་ཅིག་དེབ་དེ་ནང་ལ་ཅིག་མ་མཐུན་པ་འདི་ག་གཟིགས་བྱུང་ཡང་། དེབ་དེ་ངས་ཐོག་མར་ཞུ་དག་བྱེད་དུས་ཙམ་པ་ངས་ཐེངས་མ་གཉིས་ཀློག་པ་ཡིན། དེ་ནས་ཁ་སང་ཨ་ནི་ད་རེས་ཀྱི་དེ་ཡ་ཨ་ནི་ག་ཞུ་བཀའ་འདྲི་གནང་གིན་སོང་ཙང་ངས་ཡང་བསྐྱར་ཅིག་ཀློག་པ་ཡིན། ཀློག་བྱས་དངོས་གནས་ཧ་ལས་པ་ཡག་པོ་འདུག་ཅིག་ང་ཚོས་ད་ལྟ་ལེགས་བཤད་ལྗོན་དབང་ནང་ལ་ཡོད་པ། ཚིག་གི་ལོ་མས་མ་བསྒྲིབས་ཤིང་དོན་གྱི་འབྲས་བུ་གཡུར་ཟ་བ་ཟེར་ཅིག་ད་ག་རང་རེད་ཤག་ཚིག་ཚ་ར་ཚོ་རེ་མང་པོ་མེད་པ། དོན་དག་དངོས་གནས་གནད་ལ་ཐིག་པོ། རྒན་རབས་ནང་གི་ལོ་རྒྱུས་རྦད་དེ་ཧ་ལས་པ་ཡག་པོ་འདུག་དེ་འདྲ་ཡིན་དུས་འདི་མི་ད་བོད་ཡིག་མཁན་པ་ཚོས་ད་འདི་དཔེ་མཛོད་ཁང་ནས་བླུ་ཡོན་གནང་གི་ཡོད་རེད་བ། ལྗགས་ཀློག་གནང་ཐུབ་ན་དངོས་གནས་ཡག་པོ་འདུག་ད་ག་ནང་བཞིན་ཨ་ནི་དབོན་སྲིང་ལགས་ཤག་ངའི་འདི་གི་བུ་མོ་བདེ་ཆེན་ཚེ་རིང་ལགས་ཀྱིས་འདི་ཨིན་ཇི་ནང་བསྒྱུར་གྱི་འདུག་བསྒྱུར་བྱས་ད་ཕལ་ཆེར་བསྒྱུར་ཚར་ཡོད་ས་རེད། འདི་ཨིན་ཇིའི་ནང་ཐོན་པ་ཡིན་ན་བོད་ཡིག་མ་མཁྱེན་མཁན་ཨ་ནི་དགུང་ལོ་གཞོན་པ་ཚོས་ ཨ་ནི་ཀློག་ཐུབ་པ་ཡིན་ན། ད་འདི་དངོས་གནས་ང་རང་ཚོ་བོད་ཀྱི་དེ་སྔའི་ལོ་རྒྱུས་རྒྱབ་ལྗོངས་མཁྱེན་རྟོགས་ཆེད་དུ་ཧ་ལས་པའི་ཕན་ཐོགས་ཡོང་ས་རེད། སོང་ཙང་ང་ནི་དངོས་གནས་དེབ་འདི་ལ་དགའ་བོ་ཞེ་དྲག་བྱུང་། ཕྱོགས་གཅིག་ནས། གཉིས་ནས་ཨ་ནི་ད་འདི་ནང་ལ་མ་ཚང་མ་ངས་དམིགས་བསལ་གས་བསམ་བློ་འཁོར་མ་སོང་། འདི་རེད་ཤག་གཙོ་བོ་ག་ཤོད་རེད། ང་རའི་བསམ་བློ་འདི་འདྲ་ཅིག་འཁོར་བྱུང་། སྔས་མ་གཅེན་མཁན་རྩིས་གསུམ་ཟེར་བྱུང་རོགས་བཀའ་བློན་སྦུག་ལ། གཅེན་མཁན་ཟེར་བ་གཅེན་པོ་དེ་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་བྱས། མཁན་དེ་མཁན་ཆུང་བློ་བཟང་རྒྱལ་མཚན་འོ་ན་ཝུན་སི་ལ་བཞག་མཁན་དེ་ཨ་ཞང་ལགས་བྱས། ཨ་ནི་རྩིས་དེ་རྩིས་དཔོན་ཞྭ་སྒབ་པ། ཨ་ནི་ཁོང་རང་ཚོ་དེ་ག་དེ་51་དེ་བ་ནས་ཨ་ནི་བཀའ་བློན་སྦུག་བཞུགས་པ་རེད། བཀའ་བློན་སྦུག་རྡོ་རྗེ་གླིང་དེ་བ་བཞུགས་བྱས། ཨ་ནི་གང་ལྟར་59་བར་དུ་ཨ་ནི་ཁོང་རང་ཚོ་གསུམ་ཐུན་མོང་གི་ཐོག་ནས་ཨ་ནི་ལས་འགུལ་སྣ་ཚོགས་ཅིག་བརྩམས་ཡོད་རེད། ཆབ་སྲིད་ཀྱི་ལས་འགུལ། ད་མཉམ་འབྲེལ་རྒྱལ་ཚོགས་ལ་ཨ་ནི་བོད་དོན་ཞུ་སྐུལ་བྱས་ཨ་ནི་མཚོན་པའི་ཨ་ནི་ད་ལྟ་གོང་དུ་ཨ་ནི་ཝུན་སི་ལགས་ལོ་རྒྱུས་ནང་ལ་ཨ་ནི་ཁོ་རང་གསང་བའི་སྦྱོང་བརྡར་གནང་བ་དང་དེ་འདྲའི་འཕྲོས་སོང་ང་། དེ་འདྲའི་ཡོད་དུས་དེ་ག་དེ་སྒང་ག་ལ་ཁོ་རང་དེ་ག་དེ་ཡོད་རེད། དེ་འདྲའི་ཡོད་དུས། གཅེན་མཁན་རྩིས་གསུམ་གྱི་ཨ་ནི་ཕྱག་ལས་སྐོར་ལ་ཁྲལ་ཕྲན་བུ་ཅིག་དེ་ནང་ལ་བཀོད་ཡོད་ན། ཨ་ནི་ཡང་མང་པོ་ཅིག་གིས་ཨ་ནི་ཅིག་ག་ཤོད་མཁྱེན་རྟོགས་ཆེད་དུ་ཐུགས་ཕན་གསོས་པོ་ཡོང་གི་རེད་བསམ་པ་དེ་འདི་ཅིག་ཡོད་ན་བསམ་པ་འདྲ་ཅིག་དྲན་བྱུང་། ད་རེས་སྐུ་ངོ་རིན་ཆེན་ཐར་ལོ་ལགས་ང་ཚོའི་གི་དཔེ་ཀློག་གི་ལེ་ཚན་ལ་ཕེབས་ནས་ད་དེབ་འདི་གི་བརྗོད་བྱ་ཁག་ཅིག་ལ་ངོ་སྤྲོད་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་ཚོ། ད་རེས་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་འདི་འདིར་མཇུག་སྒྲིལ་གྱི་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་ལ་སླར་ཡང་མཇལ་ཆོག་ཅིག།